ཡ། ད་ལྷན་རྒྱས་ཚང་མ་ལོ་ལ་ཡ་སྔ་དྲོ་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཁྱེད་རང་ཚོ་དེ་རིང་གཟའ་ཟླ་བ་དང་མིག་དམར་གཉིས་གང་རུང་ལ་ཨ་ནི་ངས་ཁ་སང་ནང་ལས་དེ་གི་དེ་ཁྱེར་ཤོག་ཟེར་ནས་ངས་ཞུས་པ་ཡིན། ཁྱེད་རང་ཚོ་དེ་རིང་བསྣམས་ཕེབས་ཀྱི་ན་དེ་རིང་བསྣམས་ཕེབས་རོགས་གནང་། ཨ་ནི་ཉིན་གུང་རྒྱབ་ནས་ག་ཟེར་བ་རེད། སང་ཉིན་ཁྱེར་ཡོང་གི་ཡིན་ན་འགྲིག་གི་རེད། སང་ཉིན་བསྣམས་ཕེབས། ད་ལྟ་ང་ལ་རྐྱེན་ངན་སུ་གཅིག་མ་བྱུང་། ད་རང་ཞུ་གི་ཡིན་ན་ང་དེ་ལས་ཁུངས་སླེབས་བསྡད་ཡོད། ཨ་ནི། འོ་འདི་ཞུ་ཡ་ཡིན། ད་གཞན་དག་དམིགས་བསལ་གྱི་ཞུ་ཡ་མི་འདུག་ད་དེ་རིང་སློབ་ཚན་དངོས་གཞི་འདི་མར་འགྲོ་གི་ཡིན། ཨ་ནི་ཁྱེད་རང་ཚོ་དེ་རིང་གཟའ་ཟླ་བ་དང་གཟའ་སྤེན་པ་གཉིས་གཟའ་མཇུག་འདི་སྤྲོ་བོ་ཡོང་ཡོད་པའི་སྨོན་འདུན་ཞུ་གི་ཡིན་ད། ད་ང་ཚོ་ཁ་སང་ཚད་མ་དང་ཚད་མིན་གྱི་བཞེད་པ་ཟེར་སླེབས་ཡོད། གོ་གི་འདུག་ཨ། ངའི་སྐད་གོ་གི་འདུག་ཨ། ཁྱེད་རང་ཚོ་ངའི་སྐད་གོ་གི་འདུག་ཨ། ཚང་མ་ལོ། གོ་གི་འདུག་རྒན་ལགས། ཨོ་གོ་གི་འདུག་ཡ་ཡ་ཡ། གོ་གི་འདུག་རྒན་ལགས། གོ་གི་འདུག་ཡ་ཡ། གལ་སྲིད་ཡང་མ་གོ་བའི་དཀའ་ངལ་དེ་འདྲ་ཡོད་ན་གསུངས་ཤོག་ཨ། འོ་འདི་བྱས་ད། ཚད་མ་དང་ཚད་མིན། ཚད་མ་དང་ཚད་མིན་གྱི་བཞེད་པ་ཟེར། ད་ཚད་མ་ལབ་ཡ་དེ་ཁ་སང་ང་ཚོ་ཅིག་རོབ་ཅིག་ཞུས་ཚར་ཡིན། ཚད་མ་བསླུ་མེད་ཅན་ཤེས་པ། དོན་བྱེད་ནུས་པར་གནས་པ་ནི་མི་བསླུ་ཞེས་པ་དེ་རྣམ་འགྲེལ་ལེའུ་གཉིས་པ་གི་ཚིག་རེད། མཁྱེན་སོང་། འོ་འདི་ད་ཁ་སང་ང་ཚོ་ཞུས་ཟིན་པ་རེད། ཚད་མ་ཟེར་དེ། ཚད་མའི་རྣམ་གཞག་དེ་གསུང་བའི་དགོས་པ་རྒྱུ་མཚན་ག་རེ་ལབ་ན། ཨ་ནི་སྐྱེ་དགུའི་གི་འདོད་དོན་མངོན་པར་སྒྲུབ་པའི་ཆེད་དུ་རེད་ཟེར་ནས་ཞུས་ཡིན་པ། འོ་འདི་ངས་ཁ་སང་ཞུས་ཟིན་པ་ཡིན། ཏོག་ཙམ་ཞུ་བ། ངས་སྒོ་འདི་བརྒྱབ་ན་མ་གཏོགས་སྐད་ཞེ་པོ་རྒྱག་འདུག་འོ་ཡ། སྐྱེ་བོའི་འདོད་དོན་མངོན་པར་སྒྲུབ་པའི་ཆེད་དུ་རེད་ཟེར་ནས། ཁ་སང་ང་ཚོ་ཞུས་ཟིན་པ་ཡིན། ད་འདི་ནས་ཚད་མའི་གི་སྐད་དོད་ཚད་མ་ལབ་ཡ་དེ་རྒྱ་གར་གྱི་ཚིག་ལ་ག་རེ་ཟེར་བ་ལབ་ན། པྲ་མ་ཎ་ཟེར་བ། ཚད་མ་ཟེར་ན་ག་རེ་ཟེར་བ་ལབ་ན་པྲ་མ་ཎ་ཟེར། ཨ་ནི་པྲ་ཟེར་ཡ་དེ་ག་རེ་ཟེར་བ་ལབ་ན་གསར་པ། ཡང་ན་དང་པོ་ཟེར་གོ་བ་རེད། མ་ཎ་ཟེར་ཡ་དེ་ཨ་ནི་འཇལ་བ་དང་རྟོགས་པ་དེ་འདྲ་ལ་གོ་བ་རེད། དང་པོར་རྟོགས་པ། དང་པོར་འཇལ་བ། ཡང་ན་གསར་དུ་འཇལ་བ། གསར་དུ་རྟོགས་པ་ཟེར་གོ་བ་རེད། བྱས་ཙང་ད་ཚད་མའི་གི་མཚན་ཉིད་ཀྱི། ཚད་མའི་མཚན་ཉིད་ག་རེ་ལབ་ན་མདོ་སྡེ་པ་ཚོ་གིས་གསར་དུ་མི་བསླུ་བའི་རིག་པ་གསུངས་པ་རེད། ཨ་ནི་གསར་དུ་ཟེར་དེ་གི་ཨ་ནི་ཅིག་ག་བློ་རིག་བདུན་གྱི་ནང་ནས་ཨ་ནི་དཔྱོད་ཤེས་དེ་ཚད་མ་ཡིན་པ་བཀག་གི་ཡོད་རེད། མཚན་ཉིད་ཀྱི་ཟུར་གཅིག་དེ། མི་བསླུ་བ་ལབ་ཡ་དེ་གི་ཨ་ནི་བློ་རིག་བདུན་གྱི་ནང་ནས་ཡིད་དཔྱོད་བྱས། ཨ་ནི་ཐེ་ཚོམ་བྱས། ལོག་ཤེས་ཟེར་གསུམ་དེ་ཚད་མ་ཡིན་པ་དེ་ཕར་བཀག་གི་ཡོད་རེད་ཅེས་ཞུས་པ་ཡིན། ཨ་ནི་རིག་པ་ཟེར་དེ་ཨ་ནི་བྱེ་བྲག་སྨྲ་བས་འདོད་པ་ནང་གི་ཚད་མ་དང་ཨ་ནི་ག་ལབ་དགོས་རེད། གཟུགས་གཉིས་ཀྱི་གཞི་མཐུན་དེ་ལ་མིག་དབང་གཟུགས་ཅན་པ་དེ་བཞག་གི་ཡོད་རེད་བ། ཙང་མིག་དབང་གཟུགས་ཅན་པ་དེ་ཚད་མ་མ་རེད། རྒྱུ་མཚན་ག་རེ་ལབ་ན་ཤེས་པ་མ་རེད་བ། རིག་པ་མ་རེད་ཟེར། འོ་དེ་ཡི་སྒང་ནས་རིག་པ་ཟེར་གྱི་ཨ་ནི་མཚན་ཉིད་ཀྱི་ཟུར་ལ་ཡང་ཡོད་བསྡད་པའི་རིག་པ་ལབ་ཡ་དེ་གི་མིག་དབང་གཟུགས་ཅན་པ་དེ་ཨ་ནི་ཚད་མ་ཡིན་པ་ཡང་གཅོད་ཀྱི་ཡོད་རེད། བཀག་གི་ཡོད་རེད། འོ་ད་འདི་མཚན་ཉིད་ཀྱི་ཟུར་གསུམ་དེ་གི་ཨ་ནི་ག་རེ་ག་རེ་བཀག་ཐུབ་ཀྱི་ཡོད་རེད། འོ་ད་འདི་འགྲེལ་བཤད་དེ་ཞུས་ཟིན་པ་བྱས། ད་ཚད་མ་རྣམ་ངེས་ཀྱི་ཨ་ནི་ཚད་མའི་མཚན་ཉིད་འདི་རང་དབང་དུ་རང་གིས་ཡོངས་སུ་བཅད་པའི་གཞལ་བྱ་ལ་མི་བསླུ་བའི་རིག་པ། ད་འདི་ང་ཚོ་ཁ་སང་ཞུས་ཟིན་པ་ཡིན། རང་དབང་དུ་ཟེར། རང་འདྲེན་བྱེད་ཀྱི་ཚད་མ་སྔ་མ་གཅིག་གིས་རྟོགས་ཟིན་པ་གཅིག་ཡང་བསྐྱར་དུ་རྟོགས་པ་དེ་འདྲ་གང་ཡང་མ་རེད། རང་འདྲེན་བྱེད་ཀྱི་ཚད་མ་སྔ་མ་དེ་གིས་རྟོགས་པ་གཅིག་རྟོགས་པ་རེད་པས་ལབ་ན་རེད། ཡིན་ནའི་རང་འདྲེན་བྱེད་ཀྱི་ཚད་མ་སྔ་མའི་གི་གཞན་སྟོབས་ཀྱིས་ཨ་ནི་རྟོགས་པ་དེ་འདྲ་གང་ཡང་མ་རེད། རང་སྟོབས་ཀྱིས་རྟོགས་པ་ཆགས་ཀྱི་ཡོད་རེད། རང་སྟོབས་ཀྱིས་རྟོགས་པ་ཆགས་ཀྱི་ཡོད་པ་ཡིན་ཙང་ཨ་ནི་བཅད་ཤེས་ཆགས་ཀྱི་མ་རེད། སངས་རྒྱས་འཕགས་པའི་རྒྱུད་ཀྱི་ཨ་ནི་ཅིག་མིག་ཤེས་སྐད་ཅིག་གཉིས་པ་དང་སངས་རྒྱས་འཕགས་པའི་རྒྱུད་ཀྱི་རྣམ་མཁྱེན་སྐད་ཅིག་གཉིས་པ་ལ་སོགས་པ་དེ་ག་དེ་ཨ་ནི་རང་སྟོབས་ཀྱིས་ཨ་ནི་རང་འདྲེན་བྱེད་ཀྱི་ཚད་མ་སྔ་མའི་གི་རྟོགས་ཟིན་པ་ཅིག་རྟོགས་པ་ད་རེད། ཡིན་ན་ཡང་རང་སྟོབས་ཀྱིས་རྟོགས་པ་རེད་མ་གཏོགས་གཞན་སྟོབས་ཀྱིས་རྟོགས་པ་གང་ཡང་མ་རེད། གསར་དུ་རྟོགས་པ་རེད། འོ་འདུག་སེ་བྱས་ནས་ང་ཚོ་འགྲེལ་བཤད་འདྲ་བོ་དེ་ཞུས་ཡིན་པ། ང་ད་དེ་འདྲ་འདྲ་བོ་ཟེར། ད་ཚད་མའི་གི་ད་ཚད་མ་ལབ་ཡ་གི་སྒྲ་འདི་ལ་ནམ་རྒྱུན་ང་རང་ཚོ་ཤེས་པ་ཚད་མ། ལུང་ཚད་མ། སྐྱེས་བུ་ཚད་མ། བསྟན་བཅོས་ཚད་མ་ཟེར། ཚད་མ་འདི་ལ་མང་པོ་གསུངས་ན་ གསུང་གི་འདུག་ཨ། ད་ཡིན་ནའི་ང་ཚོ་ད་ལྟ་ཅིག་སྐྱེས་བུ་ཚད་མ་ལབ་ཡ་དེ་ག་རེ། སྐྱེས་བུ་འདི་གིས་མར་གསུངས་བཞག་རྒྱུ་གི་སྐད་ཆ་འདི་བདེན་པ་ཡིན་ན་ཨ་ནི་སྐྱེས་བུ་འདི་ཚད་མ་ཆགས་ཀྱི་ཡོད་རེད། སྐྱེས་བུ་འདི་བདེན་པ་རེད། ཚད་མ་རེད། ཁོའི་སྐད་ཆ་འདི་བདེན་པ་རེད། ཚད་མ་རེད་ལབ། མི་འདི་བདེན་པ་ཡིན་མིན་དེ་ག་རེ་ལྟ་དགོས་རེད། མི་འདི་གིས་གསུངས་བཞག་རྒྱུ་གི། མི་འདིས་མར་བཤད་བཞག་རྒྱུ་གི་སྐད་ཆ་འདི་ད་བདེན་པ་ཡིན་མིན་ལ་ལྟ་དགོས་ཀྱི་ཡོད་རེད་བ། བྱས་ཙང་སྐྱེས་བུ་ཚད་མ་ཡིན་པ་འདི་ལུང་ཚད་མ་ལ་བརྟེན་དགོས་ཀྱི་རེད། ལུང་ཚད་མ་འདི་བསྟན་བཅོས་ཚད་མ་ལ་བརྟེན་དགོས་རེད་ཟེར་ནམ་རྒྱུན་བཤད་ཀྱི་ཡོད་རེད་བ། བསྟན་བཅོས་ཁོ་རང་གིས་མར་ལྗགས་རྩོམ་མར་གནང་བཞག་རྒྱུ་བསྟན་བཅོས་ཚད་མ། འདི་ནས་བཤད་པ་ཚད་མ་ཟེར་ནས་གསུང་གི་ཡོད་ར། ད་ཡིན་ནའི་འདི་ཚོ་ཚང་མ་ཚད་མ་ཚད་མ་ཟེར་མིང་བཏགས་པ་རེད་མ་གཏོགས་ཚད་མ་དངོས་གནས་མ་རེད། ད་ཚད་མ་དངོས་གནས་དེ་ག་རེ་ཆགས་ཡོད་ལབ་ན་བཤད་པ་ཚད་མ་དེ་ཆགས་ཀྱི་ཡོད་རེད་ཅེས་ཞུ་བ་རེད། ད་ཕྱི་མ་གཉིས་ཚད་མ་དངོས་མིན་ཟེར་ལབ་ན་ཕྱི་མ་ག་རེ། ལུང་ཚད་མ་དང་སྐྱེས་བུ་ཚད་མ་གཉིས་དེ་ཚད་མ་དངོས་མ་རེད། བཤད་པ་ཚད་མ་ཚད་མ་དང་ཚད་མ་གཉིས་དོན་གཅིག་བཞག་པ་ད། ཚད་མ་ལབ་ཡ་དེ་དངོས་གནས་དེ་ག་རེ་ལབ་ན་བཤད་པ་ཚད་མ་དེ་ལ་བཞག་དགོས་རེད་ཅེས། འོ་ད་དེ་གསུངས་པ་རེད། འོ་ད་དེ། ད་ནམ་རྒྱུན་ཚད་མ་ལབ་ཡའི་མིང་འདི་བཏགས་ཀྱི་ཡོད་རེད་དེ། ཡིན་ནའི་ཚད་མ་དངོས་གནས་འདི་ག་པར་གོ་བ་ན་བཤད་པ་ཚད་མ་དེ་ལ་གོ་དགོས་ཀྱི་རེད་ཅེས། འོ་དེ་གསུངས་ཀྱི་ཡོད་རེད། ད་ཚད་མ་ལ་དབྱེ་བ་ག་ཚོད་ཡོད་རེད་ལབ་པ་ཡིན་ན། ཨ་ནི་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཡོད་རེད། ད་དེ་མངོན་སུམ་ཚད་མ་ཟེར། མངོན་སུམ་ཟེར་ན་ག་འདྲ་ཅིག་ལབ་ཀྱི་རེད། རྗེས་དཔག་ཟེར་ན་ག་འདྲ་ཅིག་ལ་ལབ་ཀྱི་རེད་པས་ཟེར་དེ་ང་ཚོ་བློ་རིག་བདུན་འགྲེལ་བཤད་རྒྱག་གི་རེད་བ། དེ་དུས་ཨ་ནི་གསལ་པོ་ཞེ་པོ་ཅིག་མཐོང་གི་རེད། ད་ཧ་གོ་གི་རེད། ད་ཚད་མ་ཡིན་ན་ག་རེ། རང་གི་ཡུལ་རྟོགས་མཁན་ཅིག་དགོས་པ། རང་ཡུལ་ལ་མི་བསླུ་བའི་རིག་པ། གསར་དུ་མི་བསླུ་བའི་རིག་པ་ལབ་ཚར་དུས་ཙམ་པ་རང་ཡུལ་ལ་མི་བསླུ་བའི་རིག་པ་ཡིན་པ་དེ་ཤེས་དགོས་ཡ་ཁོ་རང་ཡོད་མ་རེད་བ། བྱས་ཙང་མངོན་སུམ་ཚད་མ་ཡིན་ན་འདྲ་འདུག་རྗེས་དཔག་ཚད་མ་ཡིན་ན་རང་གི་ཡུལ་དེ་རྟོགས་ཀྱི་ཡོད་རེད། ད་རྗེས་དཔག་ཚད་མ་ལབ་ཡ་དེ་ག་རེ། རང་གི་ཡུལ་རྟོགས་པ་དེ་མངོན་སུམ་དུ་མཐོང་ནས་རྟོགས་ཀྱི་ཡོད་མ་རེད། ག་འདྲས་རྟོགས་ཀྱི་ཡོད་རེད་ལབ་ན། རྗེས་དཔག་ཚད་མ་དེ་གིས་རྒྱུ་མཚན་བསམ་བློ་བཏང་དཔྱད་པ་བྱས་ནས་ཨ་ནི་རྟོགས་མཁན་ཅིག་ལ་རྗེས་དཔག་ཚད་མ་ལ་རྗེས་སུ་དཔག་གི་ཡོད་རེད། རྒྱུ་མཚན་ལ་བརྟེན་ནས་རྗེས་སུ་དཔག་པ། བྱས་ཙང་རྗེས་སུ་དཔག་པ་ཟེར་ཏེ་རྗེས་དཔག་ཟེར་ཏེ་ལ་ག་རེ་རྗེས་སུ་དཔག་དགོས་རེད། ཁོས་ཀྱི་རྒྱུ་མཚན་བསམ་བློ་བཏང་རིག་པ་བསམ་བློ་བཏང་ནས་རྗེས་སུ་དཔག་མཁན་ཡིན་ཙང་དེ་འདྲའི་རྗེས་སུ་དཔག་མཁན་གྱི་ཚད་མ་དེ་ལ་རྗེས་དཔག་ཚད་མ་ཟེར་ཡོད། ད་རྒྱུ་མཚན་དང་དེ་འདྲ་གང་ཡང་མ་ཡིན་པ། དེ་ཁ་ཐུག་ཁོ་ར་དཔེར་ན་འདིའི་ཁ་པར་འདི་ངའི་མིག་གིས་མཐོང་གི་ཡོད་རེད། མིག་གི་ཤེས་པ་དེ་ལ་ཁ་པར་འདི་ཡོད་པ་དང་ཁ་པར་འདི་བཟོ་ལྟ་ག་རེ་ཡིན་པ་དེ་རྒྱུ་མཚན་དང་དེ་འདྲ་གང་ཡང་བསམ་བཏང་དགོས་པ་མ་རེད། ཁོ་ཁ་ཐུག་ཁོ་ར་མཐོང་གི་ཡོད་རེད་པ། ད་འདི་མངོན་སུམ་ཚད་མ་ཟེར་ཆགས་ཀྱི་ཡོད། ད་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ལབ་ད་ངས་ད་ལྟ་འགྲེལ་བཤད་འདི་ག་ལ་རོབ་རོབ་རགས་པ་འདྲ་བོ་ཅིག་ཞུས་པ་ཡིན་ན་དེ་རེད། ད་ཡིན་ན་བློ་རིག་བདུན་ཁ་ཐུག་ལ་འགྲེལ་བཤད་འདི་རྒྱས་པོ་ཡོང་གི་ཡོད་ཙང་དེ་ལ་ཞུ་མི་དགོས་པ་བྱས། ད་ཡིན་ན་ག་ལ་རགས་པ་ཙམ་ཅིག་ཞུས་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་ཚད་མིན་གྱི་ཤེས་པ། ཚད་མ་མ་ཡིན་པའི་ཤེས་པ་ཟེར་བ་རེད། ད་ཚད་མིན་གྱི་ཤེས་པ་ཟེར་ན་ཚད་མ་མ་ཡིན་པའི་ཤེས་པ། ད་ཚད་མ་མ་ཡིན་པའི་ཤེས་པ་གི་ད་མཚན་ཉིད་འདི་ལས་སླ་པོ་ར། ཡུལ་ལ་གསར་དུ་མི་བསླུ་བ་མ་ཡིན་པའི་རིག་པ། ད་གསར་དུ་མི་བསླུ་བ་མ་ཡིན་པའི་རིག་པ་ཆགས་འགྲོ། ད་གསར་དུ་མི་བསླུ་བའི་རིག་པ་དེ་ག་རེ། ཚད་མ་གི་མཚན་ཉིད་རེད་བ། ད་ཚད་མིན་གྱི་ཤེས་པའི་གི་མཚན་ཉིད་ག་རེ། ཡུལ་ལ་གསར་དུ་མི་བསླུ་བ་མ་ཡིན་པའི་རིག་པ་ཟེར་ལབ་ཀྱི་རེད། ད་ཚད་མིན་གྱི་ཤེས་པ་ལ་དབྱེ་བ་ག་ཚོད་ཡོད་རེད་ལབ་ན། ལོག་ཤེས། ཐེ་ཚོམ། ཡིད་དཔྱོད། བཅད་ཤེས། སྣང་ལ་མ་ངེས་པ། འོ་ད་འདི་ཆགས་ཀྱི་ཡོད་རེད། ལོག་ཤེས། ཐེ་ཚོམ། ཡིད་དཔྱོད། བཅད་ཤེས། སྣང་ལ་མ་ངེས་པ། བྱས་ཙང་ད་ཡུལ་ལ་ད་གིན་ང་ཚོ་ལོག་ཤེས་དང་ལོག་ཤེས་དེ་ཡུལ་ལ་མི་བསླུ་བ་རེད་བ། ཡུལ་ལ་མི་བསླུ་བ་མ་ཡིན་པ་ཆགས་འགྲོ་ར། ཡུལ་ལ་མི་བསླུ་བ་མ་རེད་བ། ད་ག་ནང་བཞིན་ཡིད་དཔྱོད་དེ་གི་ཡུལ་ལ་མི་བསླུ་བ་མ་རེད་བ། ཨ་ནི་ག་རེ། ཐེ་ཚོམ་དེ་ཡུལ་ལ་མི་བསླུ་བ་མ་རེད་བ། བྱས་ཙང་ཁ་སང་ད་གིན་ང་ཚོ་ཞུས་ཚར་བ། འདི་གསུམ་འདི་མི་བསླུ་བ་མ་ཡིན། ད་བཅད་ཤེས་འདི་ག་རེ་ཚང་བ་རེད། ཡུལ་ལ་མི་བསླུ་བ་རེད་དེ་ཡོད་རེད་དེ། ཡིན་ནའི་གསར་དུ་རྟོགས་པ་ཆགས་ཀྱི་ཡོད་མ་རེད། གསར་དུ་རྟོགས་པ་ཆགས་ཀྱི་མེད་ཙང་ཡང་ཚད་མ་ཆགས་ཀྱི་ཡོད་མ་རེད། ད་སྣང་ལ་མ་ངེས་པ་དེ་ནས་ཆགས་ཀྱི་གསར་དུ་མི་བསླུ་བའི་རིག་པ་མ་ཡིན་པ་ཆགས་འགྲོ་གི་ཡོད་ར། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་གང་ལྟར། ཡུལ་ལ་མི་བསླུ་བ་མ་ཡིན་པའི་རིག་པ་དེ་ཨ་ནི་ཚད་མ་མ་ཡིན་པའི་ཤེས་པ། ཚད་མིན་གྱི་ཤེས་པའི་མཚན་ཉིད་བཞག་གི་ཡོད་རེད། འོ་ད་འདི་བྱས། ད་ཁ་ས། རྒྱང་འཕེན་པ་འདི་ཚོ་གིས་ད་ཕྱི་རོལ་པ་ནང་རྒྱང་འཕེན་པ་འདི་གིས་ཨ་ནི་ཚད་མ་འདི་ལ་མངོན་སུམ་ཚད་མ་མ་གཏོགས་ཚད་མའི་གི་དབྱེ་བ་འདི་ལ། དེ། ཚད་མའི་དབྱེ་བ་འདི་ལ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཡོད། ད་རྒྱང་འཕེན་པ་གིས་རྗེས་དཔག་ཚད་མ་དེ་ཁས་ལེན་ཐུབ་ཀྱི་ཡོད་མ་རེད། མངོན་སུམ་ཚད་མ་དེ་མ་གཏོགས་དེ་མ་གཏོགས་ཁས་ལེན་གྱི་ཡོད་མ་རེད། མངོན་སུམ་ཚད་མ་དེ་ཁས་ལེན། རྗེས་དཔག་ཚད་མ་དེ་ཁོས་ཁས་ལེན་གྱི་ཡོད་མ་རེད། ད་རྗེས་དཔག་ཚད་མ་ག་ཚོད་ཁས་ལེན་གྱི་ཡོད་མ་རེད་ལབ་ན། གལ་སྲིད་རྗེས་དཔག་ཚད་མ་ཁས་ལེན་པ་ཡིན་ན། རྒྱང་འཕེན་པ་གིས་ཨ་ནི་རིགས་པ་ཁས་ལེན་དགོས་རེད། རིགས་པ་ཁས་ལེན་པ་ཡིན་ན་ཨ་ནི་སྐྱེ་བ་སྔ་ཕྱི་ཡོད་པ་དེ་ཚོ་ཁས་ལེན་དགོས་རེད། རིགས་པས་ཀྱིས་སྒྲུབ་ཐུབ་ཀྱི་ཡོད་རེད། རྒྱང་འཕེན་པའི་སྐད་ཆ་ག་རེ་བཤད་ཀྱི་ཡོད་རེད། རིགས་པ་ཟེར་ཡ་དེ་སྐད་ཆ་དེ་བཤད་ས་ཡོད་མ་རེད། སྐྱེ་བ་སྔ་མ་མེད་དེ་སུ་ཡང་མ་མཐོང་བའི་ཕྱིར། ད་ཁོ་རྒྱུ་རིགས་པ་སྐད་བཤད་ཡ་ག་རེ་ཡོད་མ་རེད། གལ་སྲིད། རྒྱུ་མཚན་བསམ་བློ་བཏང་ན་ཡིན་ན་ཨ་ནི་ཁོ་ཅིག་རྒྱུ་མཚན་ལ་བརྟེན་ནས་བྱེད་ཀྱི་ཡིན་ན་ཨ་ནི་སྐྱེ་བ་སྔ་མ་ཡོད་པ་དེ་སྒྲུབ་ཐུབ་ཀྱི་ཡོད་རེད་བ། དེར་ཁོང་ཚོས་ཁས་ལེན་གྱི་ཡོད་མ་རེད། རྒྱང་འཕེན་པས་ག་རེ་མཐོང་པ་ཡིན་ན་དེ་མངོན་སུམ་ཁོ་རང་ད་ག་རང་ཁས་ལེན་གྱི་ཡོད་རེད་མ་གཏོགས་དེ་བརྒལ་ནས་ཁོ་འགྲོ་ཡས་ཁས་ལེན་གྱི་མི་འདུག་བྱས་ཙང་རྒྱང་འཕེན་པས་ཀྱི་རྗེས་དཔག་ཚད་མ་དེ་ཁས་ལེན་གྱི་ཡོད་མ་རེད་ད། བྱས་ཙང་མངོན་སུམ་རྒྱང་འཕེན་པས་ཀྱི་ཚད་མ་དེ་ལ་མངོན་སུམ་ཚད་མ་ཡིན་པས་ཁྱབ། མངོན་སུམ་གཅིག་པོ་མ་གཏོགས་འདོད་ཀྱི་ཡོད་མ་རེད། ད་གྲངས་ཅན་པ་ལབ་ཡ་ཅིག་རེད། ཕྱི་རོལ་གྲངས་ཅན་པ་དེ་གིས་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་གཉིས་ཀ་ཁས་ལེན་གྱི་ཡོད་མ་ཟད། ཁོ་རང་གིས་དེའི་སྒང་ལ་སྒྲ་ཟེར་ཡ་དེ་རྟག་པ་ཁས་ལེན་གྱི་ཡོད། ད་སྒྲ་རྟག་པ་ཟེར་ཡ་ཅིག་ནམ་མཁའ་ལ་ཁྱབ་བསྡད་མཁན་གྱི་སྒྲ་བྱུང་ཚད་མ་ཟེར་ཡ་ཅིག་སྒང་ནས་ཁོས་འགྲེལ་བཤད་རྒྱག་གི་འདུག་སྒྲ་བྱུང་ཚད་མ་ཟེར་ཡ་དེ། འོ་དེ་འདྲ་བྱུང་གི་འདུག་ད་རིགས་པ་ཅན་པ་ཟེར་ཡ་དེ་སྔ་མ་གསུམ་ཟེར་ཡ་དེ་རེད་ད། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་སྒྲ་བྱུང་ཚད་མ་གསུམ་དེའི་སྒང་ལ་དཔེ་ཉེ་བར་འཇལ་བའི་ཚད་མ། ད་གང་ལྟར་དཔེ་ལ་བརྟེན་ནས་ཨ་ནི་རྟོགས་ཐུབ་ཡས་ཀྱི་རྗེས་དཔག་དཔེ་ཉེར་འཇལ་གྱི་ཚད་མ་ཟེར་ཡ་ཅིག་ཁོང་ཚོས་ཁས་ལེན་གྱི་ཡོད་རེད་བ། ད་ནང་བཞིན་རྒྱལ་པོ་འཕགས་པས་སྔོན་གྱི་གཞི་དེའི་སྟེང་དུ་མངོན་སུམ་ཚད་མ་རྗེས་དཔག་ཚད་མ་སྒྲ་བྱུང་ཚད་མ་དཔེ་ཉེར་འཇལ་གྱི་ཚད་མ་དེའི་སྒང་ལ་དོན་གྱི་རྒོལ་བ་དང་དངོས་པོ་མེད་པའི་ཚད་མ་ཟེར་ནས་ཁོས་རྒྱག་ཡོང་བ་རེད། དེ་རྒྱག་ཡོང་དུས་ཙམ་པ་ལ་དྲུག་ཆགས་འགྲོ་གི་ཡོད་ད། འོ་ད་འདུག་བྱས་ནས་ཚད་མ་ལ་ཡ་འགྲེལ་བཤད་རྒྱབ་སྟངས་མི་འདྲ་བ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ད་ང་ཚོ་ཚད་མ་དང་ཚད་མིན་གྱི་རྣམ་གཞག་སྐོར་ལ་ཡ་རོབ་ཙམ་གྱིས་ད་ཚར་བའི་ཁུལ་འདྲ་པོ་ཅིག་རེད། ད་དེ་རིང་ང་ཚོ་སླེབས་བསྡད་ཡ་དེ་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ། འཁྲུལ་ཤེས་ཟེར་ན་ག་འདྲ་ཅིག་ལབ་རེད། མ་འཁྲུལ་བའི་ཤེས་པ། ད་བློ་རིག་ལ་གཉིས་སུ་དབྱེ་བ་འདི་ལ་ག་རེ། རྟོག་པ་དང་རྟོག་མིན་གྱི་ཤེས་པ། ཚད་མ་དང་ཚད་མིན་གྱི་ཤེས་པ། འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ། ག་རེ་ཟེར་བ་རེད། ག་རེ་ཟེར་བ་རེད། སེམས་བྱུང་དང་སྒྲ་བྱུང་གི་ཤེས་པ། སེམས་དང་སེམས་བྱུང་ཟེར་གྱི་བ། འོ་ད་དེ་འདྲའི་འགྲོ་ན་ད་ད་རིང་ང་ཚོ་ད་ལྟ་འདི་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་ཟེར་དེ་རེད་ད། འཁྲུལ་ཤེས་ལབ་ན་ག་འདྲ་ཅིག་ལབ་དགོས་རེད། མ་འཁྲུལ་བའི་ཤེས་པ་ལབ་ན་ག་འདྲ་ཅིག་ལབ་དགོས་རེད། ད་འཁྲུལ་ཤེས་ཟེར་ཡ་དེ་འདི་ལབ་པ་རེད། སྣང་ཡུལ་ཙམ་ལ་འཁྲུལ་བ། དཔེར་ན་ཆ་ན་འཁྲུལ་ཤེས་ལ་སྣང་ཡུལ་ཙམ་ལ་འཁྲུལ་བ་དང་འཇུག་ཡུལ་ལ་འཁྲུལ་བ་ཟེར་གཉིས་ཡོང་གི་རེད་ད། གཉིས་ཡོང་གི་རེད། བྱས་ཙང་འཁྲུལ་ཤེས་ངོ་མ་ག་རེ་ཆགས་པ་རེད། རང་གི་འཇུག་ཡུལ་ལ་འཁྲུལ་སོང་ན་ཨ་ནི་འཁྲུལ་ཤེས་ཆགས་འགྲོ་གི། ཁ་ས་ནང་གི་སྣང་ཡུལ་ལ་འཁྲུལ་སོང་ན་འཁྲུལ་ཤེས་ཆགས་འགྲོ་གི། ད་འཇུག་ཡུལ་ལ་འཁྲུལ་ན་ད་ཡིན་པ་རེད། ད་འཁྲུལ་ཤེས་ཡིན་པ་ཆགས་ཀྱི་ཡོད་དེ། སྣང་ཡུལ་ཙམ་ལ་འཁྲུལ་བ་ཡིན་ན་ཡང་འཁྲུལ་ཤེས་ཆགས་འགྲོ་གི་རེད། འོ་ད་འདི་ཤེས་དགོས། ད་འདི་བྱས་ཙང་སྣང་ཡུལ་དང་འཇུག་ཡུལ་གཉིས་ཀ་ལ་འཁྲུལ་བ། དཔེར་ན་སྣང་ཡུལ་ཙམ་ལ་འཁྲུལ་མཁན་དེ་ག་རེ་ལབ་ན་ཨ་མ་དྲན་པའི་རྟོག་པ་ལྟ་བུ་དེ། ཨ་མ་དྲན་པའི་རྟོག་པ་དེ་ག་རེ། སྣང་ཡུལ་ཙམ་ལ་འཁྲུལ་བསྡད་ཡོད་རེད། ཨོ་དེ་བྱས་ཙང་བྱས་ཤིག་ད། བྱིའུ་སྐད་ཤུགས་རྒྱག་དུས། སྣང་ཡུལ་ཙམ་ལ་འཁྲུལ་བ་ཟེར་དེ་ག་འདྲ་ཅིག་ལ་ལབ་ཀྱི་ཡོད་རེད་ཟེར་ལབ་ན། ངས་ཁ་སང་ཁྱེད་ཚོ་ལ་དཔེ་བཞག་ཡོད་རེད། དཔེར་ན་ང་གཉིད་ལམ་བཏང་བསྡད་ཡོད་ག་ལ་ཨ་མ་དྲན་པའི་རྟོག་པ་སྐྱེ་གི་རེད། གཉིད་ལམ་ནང་ལ་ཨ་མ་དྲན་པའི་རྟོག་པ་སྐྱེ་གི་རེད། བྱས་ཙང་རྨི་ལམ་ནང་ལ་ཨ་མ་ག་རེ། ཨ་མའི་དོན་སྤྱི་དེ་ཤར་གྱི་ཡོད་རེད་བ། ཨ་མའི་དོན་སྤྱི་དེ་ཤར་གྱི་ཡོད་རེད་བ། ཁྱེད་རང་ཚོ་དྲན་གྱི་འདུག་ཁ་སང་ང་ཚོ་འགྲེལ་བཤད་རྒྱག་ཡོད། ཨ་མའི་དོན་སྤྱི་དེ་ཤར་གྱི་ཡོད་རེད། རྨི་ལམ་ནང་ལ། ཨ་མའི་དོན་སྤྱི་དེ་ཤར་བའི་སྒང་ལ་ཨ་མ་ཨ་ནི་ག་རེ་ཟེར་བ་རེད། འོ་ད་ངའི་ཨ་མ་ལགས་དངོས་གནས་དྲང་གནས་ད་ཨ་མ་ལ་ཡ་རྨི་ལམ་ནང་ལ་ཨ་མ་ན་ཚ་བྱུང་བ་འདྲ་བོ་དེ་འདྲ་དེ་འདྲའི་རྨི་ལམ་འདྲ་བོ་ཅིག་རྨིས་པ་ཡིན་ན། ཁྱེད་རང་གི་སེམས་ནང་ལ་འོ་ད་ངའི་ཨ་མ་དངོས་གནས་ན་གི་འདུག་སེམས་ནས་རྨི་ལམ་གྱི་ནང་གི་ཨ་མ་འདི་ཨ་མ་དངོས་གནས་རེད་བསམ་གི་རེད་མ་གཏོགས། འདི་རྨི་ལམ་ནང་ལོགས་ལ་ཤར་བསྡད་རྒྱུ་གི་དོན་སྤྱི་ཨ་མ་འདི་རེད་མ་གཏོགས་ཨ་མ་དངོས་གནས་མ་རེད་བསམ་པའི་བསམ་བློ་དེ་སླེབས་ཀྱི་མ་རེད་བ། བྱས་ཙང་རྨི་ལམ་ནང་གི་དོན་སྤྱི་གི་ཨ་མ་དེ་ན་བ་ཡིན་ན་ཨ་མ་ན་སོང་བསམ་པའི་ད་སེམས་ཁྲལ་དེ་ཡོང་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ང་ཚོ་དོན་སྤྱི་དེ། དོན་སྤྱི་ཨ་མའི་དོན་སྤྱི་དེ་དོན་ངོ་མ་ཨ་མ་དེ་ལ་འཁྲུལ་འགྲོ་གི་རེད། དོན་སྤྱི་དོན་ལ་འཁྲུལ་འགྲོ་གི་རེད་ཟེར་གི་ཡོད་རེད། བྱས་ཙང་སྣང་ཡུལ་ལ་འཁྲུལ་འགྲོ་གི་རེད། སྣང་ཡུལ་ལ་ག་འདྲ་འཁྲུལ་གི་རེད་ལབ་ན། ཨ་མ་མ་ཡིན་པ། ཨ་མ་མ་ཡིན་པའི་དོན་སྤྱི་དེ་ཨ་མ་དངོས་གནས་རེད་བསམ་ནས་འཁྲུལ་འགྲོ་གི་རེད། བྱས་ཙང་རྨི་ལམ་ནང་ལོགས་ཨ་མའི་གི་དོན་སྤྱི་དེ་ལ་ན་ཚ་བྱུང་དུས་སོ་སོའི་ཨ་མ་ན་སོང་བསམ་ནས་སེམས་ཁྲལ་གྱིས་ཁ་ཤས་མིག་ཆུ་བཏང་ཡ་ལ་སོགས་པ། འོ་ད་དེ་འདྲ་ཡོང་གི་ཡོད་རེད། དེ་འཁྲུལ་ཚར། ད་རྟོག་པ་དེ་འཁྲུལ་བསྡད་ཀྱི་ཡོད་རེད་ཟེར། བྱས་ཙང་རྟོག་པ་དེ་ག་རེ་འཁྲུལ་ཡོད་རེད་ལབ་ན་རང་གི་སྣང་ཡུལ་ལ་འཁྲུལ་ཚར། སྣང་ཡུལ་ཙམ་ལ་འཁྲུལ་འགྲོ། ཡིན་ནའི་འཇུག་ཡས་ག་པར་འཇུག་གི་ཡོད་རེད། འཇུག་ས་དེ་ག་པར་འཇུག་གི་ཡོད་རེད། སྣང་ཡུལ་དེ་ཨ་མ་སྣང་གི་ཡོད་རེད་དེ། འཇུག་ས་དེ་ཨ་མ་ངོ་མ་དེ་རེད་བ། ཨ་མ་ངོ་མ་ལ་འཁྲུལ་ཡོད་མ་རེད། ཨ་མ་ངོ་མ་ནི་དངོས་གནས་ཡོད་རེད་བ། དེ་ལ་འཁྲུལ་ཡོད་མ་རེད། བྱས་ཙང་སྣང་ཡུལ་ལ་འཁྲུལ་བསྡད་རེད་མ་གཏོགས་འཇུག་ཡུལ་ལ་འཁྲུལ་ཡོད་མ་རེད། བྱས་ཙང་ཨ་མ་དྲན་པའི་རྟོག་པ་འདྲ་བོ་ག་རེ་ཆགས་པ་རེད་ལབ་ན་སྣང་ཡུལ་ཙམ་ལ་འཁྲུལ་བ་རེད། འཇུག་ཡུལ་ལ་འཁྲུལ་ཡོད་མ་རེད་ཟེར་ཞུས་པ་རེད། ད་སྣང་ཡུལ་དང་འཇུག་ཡུལ་གཉིས་ཀ་ལ་འཁྲུལ་བ་ཅིག་ཡོད་རེད། ད་འཁྲུལ་ཤེས་འདི་ལ། སྣང་ཡུལ་དང་འཇུག་ཡུལ་གཉིས་ཀ་ལ་འཁྲུལ་བ་དེ་དཔེར་ན་ཆ་བཞག་ན་ག་རེ་ལབ་ན། ཨ་ནི། ད་ནི་རང་ཉིད་རྟག་པར་འཛིན་པའི་རྟག་འཛིན་ཟེར། འོ་ད་ང་རང་ཚོ་སོ་སོ་མི་ཚེ་ནང་ལ་སོ་སོ་རྟག་པ་ཡིན་པ་རྟག་པ་རེད་བསམ་དགོས། མི་རྟག་པ་རེད་བ། ང་རང་ཚོ། ང་རང་ཚོ་མི་རྟག་པ་རེད་དེ། ཡིན་ན་སོ་སོ་རྟག་པ་ཡིན་བསམ་པའི་སྣང་བ་ཅིག་ཤར་གྱི་ཡོད་རེད་ལ། དངོས་ཡོད་གནས་ཚུལ་འཇུག་ས་དེ་སོ་སོ་རྟག་པ་རེད་བསམ་ནས་འཇུག་གི་ཡོད་རེད། བྱས་ཙང་འདི་གཉིས་ཀ་ལ་འཁྲུལ་ཏེ་སྣང་ཡ་དང་འཇུག་ཡ་གཉིས་ཀ་ལ་འཁྲུལ་བསྡད་ཀྱི་ཡོད་ཙང་། ཨ་ནི་སྣང་ཡུལ་དང་འཇུག་ཡུལ་གཉིས་ཀ་ལ་འཁྲུལ་བ། དཔེར་ན་ཆ་བཞག་ཡིན་ན་གངས་རི་སྔོན་པོ་སྣང་བའི་དབང་ཤེས་འདྲ་བོ་ཆ་བཞག་ཡིན་ན། གངས་རི་སྔོན་པོ་སྣང་ཡས་དེ་སྣང་ཡུལ་དེ་གངས་རི་སྔོན་པོ་སྣང་གི་ཡོད་རེད། དོན་སྤྱི་གང་ཡང་ཡོད་མ་རེད་བ། ད་ག་ནང་བཞིན་འཇུག་ས་དེ་གངས་རི་སྔོན་པོ་ལ་འཇུག་འགྲོ་གི་ཡོད་རེད། བྱས་ཙང་སྣང་ཡུལ་དང་འཇུག་ཡུལ་གཉིས་ཀ་ལ་ཡ་ཨ་ནི་འཁྲུལ་འགྲོ་གི་ཡོད་རེད་ཟེར་ནས་འོ་དེ་ཟེར་བ་རེད། ད་ཁ་ཤས་ག་རེ་འཇུག་ཡུལ་ལ་འཁྲུལ་གི་ཡོད་མ་རེད་དེ་སྣང་ཡུལ་ལ་འཁྲུལ་འགྲོ་བ་རེད། ད་རྟོག་པ་ཡིན་ན་ག་རེ་འཁྲུལ་ཤེས་ཡིན་པས་ཁྱབ། ད་སྣང་ཡུལ་ལ་འཁྲུལ་བས་ཁྱབ། ག་རེ་རྟོག་པ་ཡིན་ཕྱིན་ཆད་ལ་རང་གི་དོན་སྤྱི་དེ་དོན་ངོ་མ་དེ་རེད་བསམ་པའི་བསམ་བློ་དེ་སླེབས་ཀྱི་ཡོད་པ་ཡིན་ཙང་། ཨ་ནི་རྟོག་པ་ཡིན་ན་དོན་སྤྱི་དོན་ལ་འཁྲུལ་བས་ཁྱབ་ཀྱི་རེད་ཟེར་ད་འདི་ཟེར་གྱི་ཡོད་ད། བྱས་ཙང་སྣང་ཡུལ་ཙམ་ལ་འཁྲུལ་བ། འཇུག་ཡུལ་ཙམ་ལ་འཁྲུལ་བ། ད་འདི་འདྲ་བོ་ཆ་བཞག་ན་རྟོག་པ་ཡིན་པ་མ་ཟད་རང་ཉིད་རྟག་པ་འཛིན་པའི་རྟག་འཛིན། དཔེར་ན་རི་བོང་གི་མགོ་ལ་རྭ་ཡོད་པ་འཛིན་པའི་རི་བོང་རྭ་འཛིན་རྟོག་པ་ཟེར་རོ། རི་བོང་གི་མགོ་ལ་རྭ་ཡོད་པ་འཛིན་པའི་རྟོག་པ་འདི་རི་བོང་རྭ་འཛིན་རྟོག་པ་ཟེར་ནམ་རྒྱུན་དཔེ་ཆ་ནང་འདི་གསུང་གི་ཡོད་རོ། ད་འདི་ཚོ་བྲིས་ཏེ་རྟོག་པ་རེད། རྟོག་པ་ཡིན་པ་མ་ཟད་སྣང་ཡུལ་ལ་འཁྲུལ་ཡས་ཡིན་པར་ད་རྟོག་པ་ཡིན་ཕྱིན་ཆད་ལ། དེའི་མཉམ་དུ་ལ་འཇུག་ཡུལ་དེ་ལ་འཁྲུལ་འགྲོ་གི་རེད། ཡིན་ན་རྟོག་པ་ཚང་མ་དེ་འདྲ་རེད་པས་ལབ་ན་མ་རེད། ག་རེ་ལབ་ན་ངས་ད་གིན་ཞུས་པ་ནང་བཞིན་ཨ་མ་དྲན་པའི་རྟོག་པ་འདྲ་བོ་ཆ་བཞག་ཡིན་ན་སྣང་ཡུལ་ལ་འཁྲུལ་གྱི་རེད། འཇུག་ཡུལ་ལ་རྩ་བ་ཉིད་འཁྲུལ་གྱི་མ་རེད་ཟེར། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ཡ་ད་འདི་གཉིས་དབྱེ་བ་འདི་ཕྱེ་ཤེས་པ་ཞིག་གནང་རོགས་གནང་ཞེས་ཞུ་ཡ་ཡིན། ད་འདི་རེད། ད་འཁྲུལ་ཤེས་འདི་ལ་ཡ་འཁྲུལ་ཤེས་ཀྱི་མཚན་ཉིད་ག་རེ་བཞག་པ་རེད། རང་གི་སྣང་ཡུལ་ལ་འཁྲུལ་བའི་རིག་པ། རང་གི་སྣང་ཡུལ་ལ་འཁྲུལ་བའི་རིག་པ་འདི་ག་རེ། འཁྲུལ་ཤེས་ཀྱི་མཚན་ཉིད། རང་གི་སྣང་ཡུལ། དཔེར་ན་ཨ་མ་དྲན་པའི་རྟོག་པ་འདི་གི་འཇུག་ཡུལ་ག་རེ་ལབ་ན་ཨ་མ་རེད། སྣང་ཡུལ་ག་རེ་ག་རེ་སྣང་གི་ཡོད་རེད། གཉིད་ལམ་ནང་ལ་ཨ་མའི་དོན་སྤྱི་དེ་སྣང་གི་ཡོད་རེད། བྱས་སྣང་ཡུལ་དེ་ཨ་མའི་དོན་སྤྱི་དེ་རེད། འཇུག་ཡུལ་དེ་ཨ་མ་བཞག་དགོས་རེད། ཨ་མ་ལ་འཁྲུལ་གྱི་ཡོད་མ་རེད། ཨ་མའི་དོན་སྤྱི་དེ་ཨ་མ་དངོས་གནས་རེད་བསམ་འཁྲུལ་གྱི་ཡོད་ཙང་སྣང་ཡུལ་ལ་འཁྲུལ་འགྲོ་རེད་ཟེར་ད། འོ་དེ་རེད། ཁྱེད་རང་ཚོ་གོ་བརྡ་འཕྲོད་ཀྱི་འདུག་གས། ངས་ལབ་ཡ་དེ་སྣང་ཡུལ་དང་འཇུག་ཡུལ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་འདུག་གོ་བརྡ་འཕྲོད་ཀྱི་འདུག་གས། གཅིག་གསུངས་དང་། གོ་བརྡ་མ་འཕྲོད་མཁན་ཡོད་པས། མེད་ཀྱི། ཨོ་ཡ་ཡ། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་གོ་བརྡ་འཕྲོད་ཡོད། དཔེ་ཡག་པོ་རེད། ད་དངོས་གནས་དྲང་གནས་ཐུགས་རྗེ་གནང་ཞུ་ཡ་ཡིན། ཡ་ད་དབྱེ་ན་ག་ཚོད་ཡོད་རེད། འཁྲུལ་ཤེས་ལ་དབྱེ་ན་ག་ཚོད་ཡོད་རེད་ལབ་ན། རྟོག་པ་འཁྲུལ་ཤེས་དང་རྟོག་མེད་འཁྲུལ་ཤེས་གཉིས་ཡོད་རེད། འཁྲུལ་ཤེས་དེ་ལ་རྟོག་པ་ཡིན་ངེས་ཀྱི་འཁྲུལ་ཤེས་གཅིག་དང་རྟོག་པ་མ་ཡིན་པ་ཡིན་གྱི་འཁྲུལ་ཤེས་གཅིག་གཉིས་ཡོད་རེད་ཟེར། ད་རྟོག་པ་འཁྲུལ་ཤེས་དེ་ད་གིན་ངས་ཞུ་ཡ་དེ་རེད། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་དཔེར་ན་ཨ་མ་དྲན་པའི་དྲན་པ་འདྲ་བོ་ག་རེ། རྟོག་པ་རེད། དྲན་པ་ཡིན་ན་རྟོག་པ་ཡིན་དགོས་ར། རྟོག་པ་རེད། ཨ་ནི་ག་རེ། འཁྲུལ་ཤེས་རེད། འཁྲུལ་ཤེས་ག་རེ་ལབ་ན་སྣང་ཡུལ་ལ་འཁྲུལ་འགྲོ། ཨ་མའི་དོན་སྤྱི་འདི་ཨ་མ་དངོས་གནས་རེད་བསམ་འཁྲུལ་འགྲོ་གི་ཡོད་ཙང་རྟོག་པ་འཁྲུལ་ཤེས་ཆགས་རེད། དཔེར་ན་སྒྲ་མི་རྟག་པ་རྟོགས་མཁན་གྱི་རྗེས་དཔག་དེ་གིས་སྒྲ་མི་རྟག་པའི་དོན་སྤྱི་འདི་སྒྲ་མི་རྟག་པ་ངོ་མ་རེད་བསམ་འཁྲུལ་འགྲོ་གི་ཡོད་རེད། བྱས་ཙང་དོན་སྤྱི་དོན་ལ་འཁྲུལ་འགྲོ་གི་ཡོད་རེད། བྱས་ཙང་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་འདྲ་བོ་དེ་རྟོག་པ་འཁྲུལ་ཤེས་རེད་ལ། ད་རྟོག་མེད་འཁྲུལ་ཤེས་དེ་ག་རེ་བཞག་པ་ལབ་ན། དུང་དཀར་སེར་པོར་འཛིན་པའི་མིག་ཤེས། དུང་དཀར་སེར་པོ། འོ་ད་དུང་དཀར་སེར་པོ་སྣང་མཁན་གྱི་མིག་གི་ཤེས་པ་དེ་ལ་སྣང་ཡུལ་དེ་ག་རེ། དུང་དཀར་སེར་པོ་དེ་རེད། དེ་ལ་འཁྲུལ་འགྲོ་གི་རེད། འཇུག་ས་དེ་དུང་དཀར་སེར་པོ་དེ་རེད། དེ་གཉིས་ཀ་ལ་འཁྲུལ་འགྲོ་གི་རེད། བྱས་ཙང་ག་ལ་རེད། ཁོ་ལ་དོན་སྤྱི་ཡོད་མ་རེད། ཁོ་རྟོག་མེད་རེད་བ། ག་རེ། དུང་དཀར་སེར་པོ་དེ་ཁོ་གི་དོན་སྤྱི་ཤར་གྱི་ཡོད་མ་རེད། ཁ་ཐུག་ཁོ་ར་དུང་དཀར་སེར་པོ་དེ་མཐོང་གི་ཡོད་རེད། ཁོ་ལ་དོན་སྤྱི་གང་ཡང་ཡོད་མ་རེད་བ། བྱས་ཙང་ཁོ་རྟོག་མེད་ཆགས་འགྲོ་རེད། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ཆགས་ཀྱི་ཡོད་མ་རེད། རྟོག་པ་ཆགས་ཀྱི་ཡོད་མ་རེད། རྟོག་མེད་རེད། རྟོག་མེད་ཡིན་པ་མ་ཟད་ཁོ་འཁྲུལ་ཤེས་རེད། འཁྲུལ་ཤེས་ཡིན་སྟངས་ག་རེ། རང་གི་སྣང་ཡུལ་ལ་འཁྲུལ་འགྲོ་བ་རེད། རང་གི་འཇུག་ཡུལ་ལ་འཁྲུལ་འགྲོ་བ་རེད། ད་གང་ལྟར་རང་གི་སྣང་ཡུལ་ལ་འཁྲུལ་ཚར་ན་ཨ་ནི་ག་རེ། འཁྲུལ་ཤེས་ཡིན་པས་ཁྱབ་ཀྱི་རེད་ཅེས་གསུངས་ཡོད་ད། ད་འདིར། ད་ང་ཚོ་འཁྲུལ་ཡ་དེ་ལ་ཡ་ཕྱི་ལོགས་ནས་གནོད་མཁན་གྱི་རྐྱེན་ཅིག་ཡོད་དགོས་ར། རྐྱེན་དེ་ལ་འཁྲུལ་བཅུག་མཁན་གྱི་རྐྱེན་དེ་ནང་ལ་ཡོད་རེད། ཕྱི་ལ་ཡོད་རེད་ཟེར་གསུངས་ཡོད་རེད། ད་འཁྲུལ་ཡ་གི་རྐྱེན་དེ་ལ་ཕྱི་ལ་ཡོད་པ་དང་ནང་ལ་ཡོད་པ་གཉིས་བྱས། བྱས་ཙང་དཔེར་ན་ཕྱི་ལ་ཡོད་པ་དཔེར་ན་ཆ་བྲག་ཆ་འདྲ་བོ། ང་ཚོ་སྐད་རྒྱག་གི་ཡིན་ན་ཨོ་ལབ་ན་ཨིན་ཇི་གི་ཚིག་ལ་ཨེ་ཁོ་ལབ་ཀྱི་རེད། བྲག་ཕུག་དེ་འདྲའི་ནང་སྐད་རྒྱག་པ་ཡིན་ན་ཕར་སྐད་གཅིག་མ་གཏོགས་མ་རྒྱག་ན་ཚུར་སྐད་མང་པོ་སླེབས་ཡོང་ར། དེ་བྲག་ཆ་དེ་ག་རེ། བྲག་ཆ་དེ་འདྲའི་ང་རང་ཚོ་འཁྲུལ་ཡས་ཀྱི་ང་རང་ཚོ་ཨམ་ཅོག་འཕྲོ་བརླག་ཡིན་པ་དང་དེ་འདྲ་གང་ཡང་མ་རེད། ཕྱི་ལོགས་ཀྱི་ཨ་ནི་རྐྱེན་དེ་གི་བྲག་ཕུག་གི་རྐྱེན་དེ་གི་བྱས་ནས་ད་དེ་གི་བྲག་ཆ་ཡོང་གི་ཡོད་ར། དེ་འཁྲུལ་ཡས་ཀྱི་ག་ལ་དབང་པོ་གཟུགས་ཅན་པ། ང་རང་ཚོའི་དབང་པོ་གཟུགས་ཅན་པ་ལ་གནོད་ནས་འཁྲུལ་གྱི་ཡོད་ར། གནོད་ཡས་དེ་དབང་པོ་གཟུགས་ཅན་པ་ཁོ་རང་ལ་གནོད་ག་ལ་ཁོ་རང་ལ་སྐྱོན་ཡོད་པའི་གནོད་པ་མ་རེད། ཕྱི་ལོགས་ནས་གནོད་ཡོང་གི་རེད་ཟེར། ད་དེ་ཕྱི་ལ་ཡོད་པའི་རྐྱེན་ཆགས་ཀྱི་ཡོད་རེད། ད་གནོད་པའི་རྐྱེན་དེ། ད་ནང་ལ་ཡོད་པའི་རྐྱེན་དེ་ག་རེ་ཆགས་པ་ལབ་ན་རབ་རིབ་དང་རིམས་ནད་ཟེར། རབ་རིབ་དང་རིམས་ནད་ལབ་ཡ་དེ་དཔེར་ན་ཆ་བཞག་ན་རབ་རིབ་ལབ་ན་ང་རང་ཚོ་མིག་ལ་མིག་དབང་པོ་ཁོ་རང་ནང་ད་མིག་ལ་ཡ་རབ་རིབ་དེ་འདྲ་འཛུལ་ཡོད་ན། ཐལ་བ་འདྲ་བོ་དེ་འཛུལ་ཡོད་ན་ཨ་ནི་ང་རང་ཚོ་འདུག་སེ་མིག་ཕུར་བུ་བཏང་དུས་ཨ་ནི་མི་གཅིག་དེ་མི་གཉིས་མཐོང་ཡ་འདྲ་བོ་དེ་འདྲ་ད། འོ་ད་དེ་འདྲས་ཀྱི་ཡོང་གི་ཡོད་རེད་བ། དེ་འདྲས་ཀྱི་རྐྱེན་དེ་འདྲ་ཡོང་གི་ཡོད་རེད། དཔེར་ན་རིམས་ནད་ལ་ན་ཚ་ཡི་དབང་གིས། དུང་དཀར་སེར་པོ་མཐོང་ཡ་དེ་ཨ་ནི་ག་རེ། མཁྲིས་པ་ན་ཚ་ཡི་རྐྱེན་གྱིས། ང་ཚོ་མཁྲིས་པའི་ན་ཚ་ཡི་རྐྱེན་གྱིས་དུང་དཀར་དེ་སེར་པོ་ཡོང་བ་རེད། བྱས་ཙང་ང་རང་ཚོ་དེ་འདྲའི་འཁྲུལ་འགྲོ་ཡས་ཀྱི་རྐྱེན་དེ་རྒྱུ་རྐྱེན་དེ་ཁ་ཤས་ཕྱི་ལོགས་ལ་ཡོད་རེད། ཁ་ཤས་ནང་ལོགས་ལ་ཡོད་རེད་ཟེར་བ་དང་། ནང་ལ་ཡོད་པ་དེ་དེ་རེད། འབྲུག་ལྷ་རེད་ག་རེ། དྲི་བ་ཡོད་རེད། ཨོ་དྲི་བ་མེད་ཀྱི་ལ་མེད་མེད། ཨ་ལས་དེ་འོ་ཡ་ཡ། ཡ་ཡ་འོ་ད་ཕྱི་ལ་ཡོད་པ་དང་ནང་ལ་ཡོད་པའི་གི་རྐྱེན་གཉིས་དེ་འདྲ་བཞག་པ་དང་དཔེ་འདྲ་བོ་བཞག་ན་འོ་ད་དེ་འདྲ་རེད། ནང་ལ་ཡོད་པ་དེ་སོ་སོའི་གི་ན་ཚ་དང་དེ་འདྲའི་དབང་གིས་ཡ་མིག་ཁོ་རང་དབང་པོ་ལ་སྐྱོན་ཡོད་ན་ཨ་ནི་མིག་འཁྲུལ་འགྲོ་ཡ་དེ་ནི་ཡོང་གི་ཡོད་རེད་བ། འོ་ད་དེ་འདྲའི་དེ་ག་རེ་ལབ་ན། ང་རང་ཚོ་ལ་ཡ་འཁྲུལ་ཡས་ཀྱི་རྒྱུ་རྐྱེན་ཁ་ཤས་ཕྱི་ལོགས་ལ་ཡོད་པ་དང་ཁ་ཤས་ནང་ལོགས་ལ་ཡོད་པ་ཆགས་ཀྱི་ཡོད་རེད། ད་འདི་ང་ཚོ་དབང་པོ་གཟུགས་ཅན་པ་ལ་རེད། ད་དབང་པོ་གཟུགས་ཅན་པ་ལབ་ན་ང་རང་ཚོ་དབང་པོ་ལ་རེད་བ། ད་ང་རང་ཚོ་སེམས་ཁོ་རང་འཁྲུལ་ཡས་ཀྱི་རྒྱུ་རྐྱེན་ཅིག་ཡོད་རེད། ད་ཡིད་ཀྱི་དབང་པོ་ལ་གནོད་པའི་རྐྱེན་དེ་འདྲ་ཡོད་རེད། དཔེར་ན་ཆང་བཏུང་བ་དང་། ཆང་བཏུང་བ་དང་སྨན་ཟ་ཡ་དེ་འདྲ་ཡོད་རེད། བཟི་སྨན་ཟ་མཁན་དེ་འདྲ། བཟི་སྨན་ཟ་མཁན་དེ་འདྲ་ཌྲག་ཟེར་བ་དེ་རིང་སང་ཉིན་ཌྲག་ཟ་ན་ཨ་ནི་ག་རེ་སེམས་ཁོ་རང་འཁྲུལ་འགྲོ་གི་ཡོད་རེད། བྱས་ཙང་འཁྲུལ་ཡས་ཀྱི་རྐྱེན་ཁ་ཤས་ཡིད་ཀྱི་དབང་པོ་ལ་གནོད་ཡ་དེ་ང་རང་ཚོ་ཕྱི་ལོགས་ཀྱི་ཅིག་དེ་འདྲའི་གི་གལ་གནོད་གལ་མ་ད་ང་ཚོ་མི་ཡིད་སེམས་འཁྲུག་འགྲོ་ཡ་དེ་འཁྲུལ་ཡས་ཀྱི་རྐྱེན་འདྲ་བོ་དེ་ཨ་ནི་སྨན་བཟི་སྨན་ཟ་བ་དང་ཨ་ནི་དེ་འདྲའི་ཆང་རག་བཏུང་བ་དང་དེ་འདྲ་བྱས་ན་ཨ་ནི་འཁྲུལ་འགྲོ་གི་རེད་ཅེས་གསུངས་པ་ད། འོ་དེ་འདྲའི་གི་ད་དབང་པོ་གཟུགས་ཅན་པ། དབང་ཤེས་ལ་གནོད་ཡས་ཀྱི་རྐྱེན་དེ་དང་ཡིད་ཤེས་ལ་གནོད་ཡས་ཀྱི་རྐྱེན་གཉིས་ལོགས་ཀ་བྱེད་ཀྱི་འདུག་འོ་ད་འདུག་བྱས་ནས་གསུངས་ཡོད་རེད། ཡ་ད་འདི་རེད། ད་འཁྲུལ་ཡས་འདི་ལ་དབང་པོ་གཟུགས་ཅན་པ་འདི་ལ་ཡ་འཁྲུལ་ཡས་འདི་ལ་ཨ་ནི་འཁྲུལ་ཡས་འདི་ལ་ཡ་ཨ་ནི་ནམ་རྒྱུན་འཁྲུལ་རྒྱུ་དེ་འཁྲུལ་ཡས་ཀྱི་རྒྱུ་ཟེར། འཁྲུལ་རྒྱུ་ཟེར་ད་འཁྲུལ་ཡས་ཀྱི་རྒྱུ་འདི་ལ་རྒྱུ་རྐྱེན་འདི་ལ་འཁྲུལ་རྒྱུ་རྟེན་ལ་ཡོད་པ། འཁྲུལ་རྒྱུ་གནས་ལ་ཡོད་པ། འཁྲུལ་རྒྱུ་ཡུལ་ལ་ཡོད་པ། འཁྲུལ་རྒྱུ་དེ་མ་ཐག་རྐྱེན་ལ་ཡོད་པ་བྱས་ནས་ནམ་རྒྱུན་དཔེ་ཆ་ནང་ལ་བཞི་གསུངས་པ་རེད་ད། བྱས་ཙང་འཁྲུལ་རྒྱུ་རྟེན་ལ་ཡོད་པ་ཟེར་བ་ཡིན་ན་རྟེན་ལབ་ན་ག་རེ། ང་རང་ཚོ་མིག་ཁོ་རང་ལ་བརྟེན་མིག་ཁོ་རང་གི་སྐྱོན་ཤོར་བའི་དབང་གིས་འཁྲུལ་འགྲོ་གི་ཡོད་རེད། དཔེར་ན་མིག་གི་རབ་རིབ་ཀྱིས་བསླད་པ་ལས་བདག་ཉིད་གསལ་བར་སྣང་། བདག་ཉིད་གསལ་བར་སྣང་། ང་རང་ཚོ་མིག་ལ་ཡང་རབ་རིབ་ཞུགས་འདུག་ཟེར་བ་ཐལ་བ་དེ་འདྲ་ཞུགས་འདུག་ཨ་ནི་འདུག་སྤུན། ཨ་ནི་ཕ་གིའི་མིག་ཟླ་བ་ལ་ལྟ་གི་ཡིན་ན་ཟླ་བ་གཅིག་མ་གཏོགས་ཡོད་མ་རེད་བ། ནམ་མཁའ་ལ་ཟླ་བ་གཅིག་མ་གཏོགས་མེད་ན་ཡང་ཟླ་བ་གཉིས་མཐོང་བསྡད་ཀྱི་རེད། ད་འདི་ག་རེ། འཁྲུལ་རྒྱུ་རྟེན་ལ་ཡོད་པ། མིག་ཁོ་རང་མིག་གི་དབང་པོ་འདི་འཕྲོ་བརླག་ཕྱིན་པ་ཡིན་ཙང་ཁོ་ལ་སྐྱོན་འདྲ་ཞུགས་པ་ཡིན་ཙང་ཨ་ནི་ཟླ་བ་གཉིས་མཐོང་ཡ་འདི་འཁྲུལ་རྒྱུ་རྟེན་ལ་ཡོད་པ་ཆགས་ཀྱི་རེད། ད་འཁྲུལ་རྒྱུ་གནས་ལ་ཡོད་པ་ཟེར་ཏེ་འཁྲུལ་རྒྱུ་ཁོ་རང་ག་རེ། མིག་གི་དབང་པོ་འདི་འཁྲུལ་བསྡད་ཡོད་མ་རེད་དེ། ཁོ་མིག་ཁོ་རང་གི་བསྡད་ས་གི་གནས་དེ་གི་རྒྱུ་རྐྱེན་བྱས་ནས་ནི་ང་རང་ཚོ་འཁྲུལ་ཡ་སྐྱེ་གི་ཡོད་རེད། དཔེ་ཆ་བཞག་ན་གྲུ་ལ་ཞུགས་པ་ལས་ལྗོན་ཤིང་འགྲོ་བར་སྣང་བས། ང་ཚོ་གྲུ་གཟིངས་སྒང་ལ་འགྲོ་བ་ཡིན་ན་ཆུའི་སྒང་གྲུ་གཟིངས་སྒང་འགྲོ་བ་ན་ཆུ་ཕ་ག་གི་ཨ་ནི་ག་ལ་བ་རེད། ཤིང་འདི་ཚོ་ཡོད་ར། རྩི་ཤིང་འདི་གི་དེ་རྒྱབ་ལོགས་ལ་འགྲོ་བ་བཟོ་འདྲ་མཐོང་གི་རེད་བ། འོ་འདི་ག་རེ་ལབ་ན་འཁྲུལ་ཡ་གི་རྒྱུ་འདི་ག་རེ་ལབ། དཔེར་ན་ང་ཚོ་མོ་ཊ་ནང་འགྲོ་བའི་སྒང་ལ་ཤིང་སྡོང་འདི་གི་དེ་མར་རྒྱབ་ལོགས་ལ་འགྲོ་བསྡད་པའི་བཟོ་འདྲ་ཞིག་ཡོད་ར། འགྲོ་གི་ཡོད་བཟོ་འདྲ་ཞིག་སླེབས་ཡོད་རེད། དེ་ང་ཚོ་འཁྲུལ་ཡ་གི་རྒྱུ་དེ་ག་རེ་བྱས་ནས་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ། ང་རང་ཚོ་གནས་དེ་འགུལ་སྐྱོད་རྒྱག་ས་ཅིག་ལ་བསྡད་ཡོད་ར། གནས་དེ་གཡོ་འགུལ་བྱེད་ས་ཅིག་སྒང་ལ་བསྡད་ཡོད་དུས་ཙམ་པ་ལ་ཨ་ནི་ང་རང་ཚོ་འཁྲུལ་འགྲོ་གི་ཡོད་རེད། ད་འཁྲུལ་ཡ་དེ་དེ་འཁྲུལ་རྒྱུ་དེ་ག་རེ་གནས་ལ་ཡོད་དེ་རེད་ཟེར་ད། ད་འཁྲུལ་རྒྱུ་ཡུལ་ལ་ཡོད་པ་ཟེར་ཡ་དེ་འཁྲུལ་རྒྱུ་ཡུལ་ལ་ཡོད་པ་ཟེར་ཡ་དེ་འཁྲུལ་ཡ་གི་རྒྱུ་རྐྱེན་དེ་ཨ་ནི་གནས་ལ་ཡོད་མ་རེད། རྟེན་ལ་ཡོད་མ་རེད། ག་རེ་ལབ་ན་ཕ་གི་ཕྱི་ལོགས་ནས་ཡོད་བསྡད་པ་རེད། ད་ཕྱི་ལོགས་ནས་ཡོད་སྟངས་ག་རེ་ལབ་ན། མགལ་མེ་མྱུར་དུ་བསྐོར་བ་ལས་འཁོར་ལོ་སྣང་བའི་དབང་ཤེས་ཟེར། མགལ་མེ་ལབ་ན་ག་རེ། མགལ་མེ་འཁོར་ལོ་སྣང་བའི་དབང་ཤེས་ཟེར་ཡ་དེ་ག་ལ་ང་ཚོ་ནམ་རྒྱུན་དེ་རིང་སང་ཉིན་ཁྱེད་རང་ཚོ་རྒྱ་གར་གྱི་སར་ཀས་ལབ་དང་སར་ཀས་དེ་འདྲ་འགྲོ་ན་མི་ཁ་ཤས་ཨེ་འདྲ་ཤེལ་དམ་གྱི་ནང་ལ་མེ་སྤར་བྱས་ཨ་ནི་དེ་འདྲ་སྐོར་ར་རྒྱག་གི་འདུག་སྐོར་ར་རྒྱག་དུས་སྒོར་སྒོར་མཐོང་གི་རེད་བ། སྒོར་སྒོར་མཐོང་གི་རེད་བ། བྱས་ཙང་སྐོར་ར་མགྱོགས་པོ་ཞེ་པོ་ཅིག་བརྒྱབ་སོང་ན་ཨ་ནི་དགའ་རོགས་སོང་ནས་མེ་སྒོར་སྒོར་ཞིག་འདུག་དྲན་གྱི་རེད་མ་གཏོགས། འདི་སྐོར་ར་མགྱོགས་པོ་བརྒྱབ་པའི་རྐྱེན་གྱིས་ཨ་ནི་སྒོར་སྒོར་མཐོང་གི་ཡོད་ཅེས་ཚོར་གྱི་མ་རེད་བ། སྒོར་སྒོར་རང་ཞིག་མཐོང་གི་རེད་བ། འོ་དེའི་བཟོ་འདྲ་ཅིག་ང་ཚོ་མགལ་མེ་འཁོར་ལོ་མཐོང་གི་ཡོད་རེད། ཡིན་ན་འཁོར་ལོ་ཡོད་རེད་ཟེར་ན་སྒོར་སྒོར་ཅིག་ཡོད་རེད་ཟེར་ན་ཡོད་མ་རེད། འཁོར་ལོ་མགྱོགས་པོ་ཞེ་པོ་བསྐོར་བ་ཡིན་ཙང་ཁོ་འཁོར་ལོ་འདྲ་ཞིག་མཐོང་གི་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་འཁོར་ལོ་འདི་ཡོད་མ་རེད་བ། བྱས་ཙང་མགལ་མེ་འཁོར་ལོ་སྣང་བའི་དབང་ཤེས་ཟེར་དེ་ཕ་གིའི་ཡུལ་དེར་མགྱོགས་པོ་བསྐོར་བའི་དབང་གིས་ཡོང་གི་ཡོད་ཙང་འཁྲུལ་རྒྱུ་དེ་ཡུལ་ལ་ཡོད་པ་རེད་ཟེར་ཏེ་གསུངས། ད་འཁྲུལ་རྒྱུ་དེ་མ་ཐག་རྐྱེན་ལ་ཡོད་པ་ཟེར་འདིར་ད། དཔེར་ན་མི་རླུང་ཚ་བོ་དེ་འདྲ་ཡོད་ན་ཁོང་ཁྲོ་ཚ་བོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་དུས་ཙམ་པ་ལ་ང་རང་ཚོ་གི་ཁོང་ཁྲོ་ཤུགས་ཆེན་པོ་ཟ་བའི་རྐྱེན་གྱིས་དཔེ་སོ་སོའི་གཡས་གཡོན་གང་ག་དམར་པོ་དམར་རྐྱང་མཐོང་གི་རེད་ཟེར། ད་ས་གཞི་འདི་གི་ས་ཁོ་རང་དམར་པོ་མཐོང་གི་རེད་ཟེར། ད་དེ་འདྲའི་ང་ཚོ་ཁོང་ཁྲོ་དེ་འདྲ་ཟ་མྱོང་ཡོད་རྒྱུ་མ་རེད་བ། ར་ཟ་མྱོང་ཡོད་རྒྱུ་མ་རེད། ད་ང་རང་ཚོ་དེ་འདྲའི་བྱེད་རྒྱུ་ཡོད་མ་རེད་མ་གཏོགས་ཁོང་ཁྲོ་ཤུགས་ཆེན་པོ་ཟ་སོང་ན་ཨ་ནི་ཡག་པོ་ཡོད་མ་རེད། སོ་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 གི་དགེ་རྩ་བཅོམ་འགྲོ་གི་ར། མི་ལ་སོ་སོའི་ངོས་ནས་ཁོང་ཁྲོ་ཟ་བ་ཡིན་ན་སོ་སོའི་དགེ་རྩ་བཅོམ་འགྲོ་གི་རེད་ལ། ཨ་ནི་སོ་སོ་ཁོང་ཁྲོ་མ་ཟ་བ་ཡིན་ན་ཡང་མི་གཞན་དག་ལ་ཁོང་ཁྲོ་བསླང་ཡ་གི་སྐད་ཆ་དེ་འདྲ་བཤད་ཡ་ད། དེ་འདྲ་བྱས་པ་ཡིན་ན་ཡང་ཨ་ནི་ཁོ་འདི་ཆགས་འགྲོ། ད་དགེ་རྩ་འཇོམས་ཡ་གི། སྐྱེ་བ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་སྤྱད་གང་ཡིན་དོན་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཅེས་གསུངས་པ་རྒྱལ་སྲས་ཆེན་པོ་ཞི་བ་ལྷ་སྤྱོད་འཇུག་ནང་ལ། བྱས་ཙང་སྐྱེ་བ་སྟོང་དུ་བསགས་པའི་ཨ་ནི་ཉེས་པ་འདི་གི་ག་ཟེར་བ་དགེ་བ་ག་ཚོད་བསགས་ཡོད་ན་ཡང་ཁོང་ཁྲོ་གཅིག་གིས་འཇོམས་འགྲོ་གི་རེད་ཟེར་ནས་དེ་འདྲའི་གི་ད་ཉེས་པ་ཆེན་པོ་ཞེ་པོ་ཅིག་གསུངས་ཡོང་གི་འདུག་བྱས་ཙང་འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་ང་རང་ཚོ་འོ་འདུག་སེ་ད་འདི་ཚོ་འདྲ་བོ་རེད་ད། བྱས་ཙང་ས་གཞི་ཀིང་ས་གཞི་དམར་པོ་འཛིན་པ་དེ་དམར་པོ་ལ་བྲིས་འདུག་དེ། ཞེ་སྡང་གིས་དཀྲུགས་པ་ལས་ཁོང་ཁྲོའི་དབང་གིས། ཨ་ནི་ད་འདི་དེ་མ་ཐག་རྐྱེན་ག་རེ་ཤེས་པ་སྐད་ཅིག་ལྔ་པ་དེ་ཁོང་ཁྲོ་ཡིན་ཙང་། ཨ་ནི་འདིའི་དབང་གིས་མིག་གི་ཤེས་པ་དེ་འཁྲུལ་འགྲོ་བ་རེད། ཁོང་ཁྲོ་ཤུགས་ཆེན་པོ་ཟ་འོང་དུས་ཙམ་པ་ལ་མིག་ཤེས་འདི་གི་སྐད་ཅིག་སྔ་མ་དེ་དེ་མ་ཐག་རྐྱེན་དེ་ཁོང་ཁྲོ་ཆགས་བསྡད་ཀྱི་ཡོད་ཙང་། ཁོང་ཁྲོ་འདི་ཡི་རྐྱེན་བྱས་ནས་ཨ་ནི་མིག་གི་ཤེས་པ་ཁོ་རང་ལ་ཡ་ས་གཞི་གི་ས་གཞི་གང་ག་དམར་པོ་དམར་རྐྱང་མཐོང་བསྡད་ཡ་དེ་འདྲས། ཁོང་ཁྲོ་ཞེ་པོ་ཟ་དུས་དེ་འདྲས་མཐོང་ཡ་གི་འདྲས་ཡོང་གི་རེད་ཟེར་གྱི་འདུག་བྱས་ཙང་ད་དེ་འདྲས་ཡོད་ཡིན་པ་ར། ཁོང་ཁྲོ་ཤུགས་ཆེན་པོ་དེ་འདྲས་ཟ་དུས་ཨ་ནི་དེ་འདྲས་ཆགས་ཡ་དེ་འདྲས་འཁྲུལ་གྱི་ཡོད་ཟེར་བ། ཚང་མ་ལོ་དམར་པོ་དམར་རྐྱང་མཐོང་བསྡད་ཡ་དེ་འདྲས། དེ་འདྲས་ཁོང་ཁྲོ་སྡུག་ཅག་ཟ་ཡ་དེ་འདྲས་ཡོད་ཡིན་ཟེར་བ། ད་དེ་འདྲས་འོ་ཡིན་ཡོང་གི་ཡོད་ཟེར་བསམ་གི་ད། འོ་རེད། ཨ་ནི་ཡང་ཆང་རག་ཚོད་མེད་བཏུངས་ནས་འདི་འདྲ་ཡོང་གི་འདུག་མི་ཁོ་རང་མི་གཅིག་དེ་མི་གཉིས་མ་འཐུང་བར་དུ་ལ་ཡང་ཆང་རག་བཏུངས་ནས་ར་བཟི་དེ་ནས་དེ་འདྲ་ཡོད་རེད་བ། ཨ་ནི་ཡང་ཆང་རག་ཡོད་སྡུག་ཅག་དེ་འདྲ་བཏུངས་སོང་ན་ཡང་ས་གང་ག་དམར་པོ་དམར་རྐྱང་མཐོང་ཡ་དེ་འདྲ། དེ་འདྲའི་གི་ཆང་རག་བཏུངས་ནས་ཆགས་མཁན་དེ་འདྲ་ཡོད་ས་རེད་ད། འདི་སྔོན་མ་ང་རང་ངོ་ཤེས་པ་ཆང་རག་བཏུང་མཁན་གྱི་དབྱིན་ཇི་ཅིག་ཡོད། ཁོ་རང་ང་ལ་གསུང་གི་འདུག་ཁོ་ཆང་རག་འཐུང་དང་མ་འཐུང་བྱས་ནས་ལེམ་ད་བཏུངས་ནས་ག་རེ་ཟེར་ནས་པའི་ས་གང་ག་དམར་པོ་མཐོང་བསྡད་ཡོད་ཟེར་ད། འོ་དེ་འདྲའི་ཁོ་རང་གི་སྐྱེ་དམན་དེ་གཉིས་གསུམ་དེ་འདྲ་མཐོང་གི་འདུག་ཟེར་ན་ད་ཁོ་ཆང་རག་བཏུང་དང་མ་བཏུང་བྱས་ནས་མི་གསུམ་ཟེར་ནས་མི་གཅིག་དེ་གསུམ་དེ་འདྲ་མཐོང་གི་འདུག་ཟེར། འོ་དེ་འདྲའི་གི་ད་འཁྲུལ་འགྲོ་ཡ་གནས་སྟངས་ཆགས་ཀྱི་ཡོད་ར། འོ་ད་དེ་འདྲའི་འདྲ་བོ་ཅིག་རེད། ད་ང་རང་ཚོ་འཁྲུལ་ཡ་ཁ་ཤས་དབྱིབས་ལ་འཁྲུལ་འགྲོ་གི་རེད། འཁྲུལ་སྟངས་ཁ་ཤས་བཟོ་ལྟ་ལ་འཁྲུལ་མཁན་དེ་འདྲ་ཡོད་རེད། ཁ་ཤས་ཁ་དོག་ལ་འཁྲུལ་འགྲོ་གི་རེད་ཟེར། ཁ་ཤས་བྱ་བ་ལ་འཁྲུལ་འགྲོ་གི་རེད། ད་དེ་ཚོ་དངོས་གནས་དྲང་གནས་ཚན་རིག་པ་གི་ཐོག་ནས་ད་འགྲེལ་བཤད་ཞུ་རྒྱུ་ཡོད་རེད། ད་དེ་ཚན་རིག་གི་ཐོག་ནས་དེ་རིང་སང་ཉིན་ཁ་དོག་ལ་འཁྲུལ་ཡ་དང་། དབྱིབས་ལ་འཁྲུལ་ཡ་དང་དེ་འདྲ་མང་པོ་ཞེ་པོ་ཅིག་ད་དེ་ཚོ་ཚང་མ་ཀླད་པ་དང་འབྲེལ་བ་ཡོད་པ་ཅིག་འགྲེལ་བཤད་ཞིག་རྒྱབ་འགྲོ་གི་རེད། ད་ཨི་ལུ་ཤིན་ཟེར་ཡ་དེ་ཚན་རིག་གི་ནང་ཨི་ལུ་ཤིན་ཟེར་སྐད་ཆ་ཞིག་བ། ད་ཚན་རིག་གི་སྐད་ཆ་དེ་ངས་འདིར་བཤད་མ་དགོས་བྱས། ད་ནང་ཆོས་ནང་ག་རེ་གསུངས་ཡོད་པ་འདི་ངས་འགྲེལ་བཤད་ཞུ་བ་ཡིན་ན། ཁ་ཤས་དབྱིབས་ལ་འཁྲུལ་འགྲོ་གི་རེད། ཁ་ཤས་ཁ་དོག་ལ་འཁྲུལ་འགྲོ། ཁ་ཤས་བྱ་བ་ལ་འཁྲུལ་འགྲོ། ཁ་ཤས་གྲངས་ལ་འཁྲུལ་འགྲོ། ཁ་ཤས་ངོ་བོ་ལ་འཁྲུལ་འགྲོ། ཁ་ཤས་དུས་ལ་འཁྲུལ་འགྲོ། ཁ་ཤས་ཚད་ལ་འཁྲུལ་འགྲོ་གི་རེད་ཟེར་ད། དཔེ་ཆ་བཞག་ཡོད་ན་དབྱིབས་ལ་འཁྲུལ་ཡ་དེ་ག་རེ། སྒོར་སྒོར་མ་ཡིན་པ་ལ་སྒོར་སྒོར་མཐོང་གི་ཡོད་རེད། དཔེར་ན་མགར་མས་མྱུར་དུ་བསྐོར་བ་ལས་འཁོར་ལོ་སྣང་བའི་དབང་ཤེས་འདི་ག་རེ། དཔེ་ཆ་ཁ་ཤས་ནང་ད་དབྱིབས་ལ་འཁྲུལ་བ། ཁ་དོག་ལ་འཁྲུལ་བ། བྱ་བ་ལ་འཁྲུལ་བ། གྲངས་ལ་འཁྲུལ་བ་གསུངས་དང་། ཁ་ཤས་ལ་འཁྲུལ་རྒྱུ་གནས་ལ་ཡོད་པ། འཁྲུལ་རྒྱུ་རྟེན་ལ་ཡོད་པ། འཁྲུལ་རྒྱུ་ཡུལ་ལ་ཡོད་པ། འཁྲུལ་རྒྱུ་དེ་མ་ཐག་རྐྱེན་ལ་ཡོད་པ་ཟེར། ཁ་ཤས་ཀྱིས་འཁྲུལ་རྒྱུ་ཕྱི་ལ་ཡོད་རེད། ཁ་ཤས་འཁྲུལ་རྒྱུ་ནང་ལ་ཡོད་རེད་ཟེར་ཡི་ཕྱི་ནང་གི་དབྱེ་བ་འབྱེད་ཀྱི་འདུག་ད་དཔེ་ཆ་སོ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 ་ལ་མི་འདྲ་བ་མི་འདྲ་བ་མང་པོ་ཅིག་ཡོད་ཙང་ངས་འདི་ནི་མ་གང་ག་ལོ་ད་ཅིག་སྡོམ་འདྲ་བརྒྱབ་ནས་ཞུ་བའི་ཁུལ་འདྲ་ཞིག་ཡིན་ད། བྱས་ཙང་དབྱིབས་ལ་ཡོད་པ་དེ་ག་རེ་ལབ་ན་ད་ད་ལྟ་འདི་རེད། འཁོར་ལོ། འཁོར་ལོ་སྒོར་སྒོར་མ་ཡིན་པ་ལ་སྒོར་སྒོར་མཐོང་ཡ་དེ་དབྱིབས་ལ་འཁྲུལ་འགྲོ་གི་ཡོད་རེད། ད་ཁ་དོག་ལ་འཁྲུལ་ཡ་དེ་དུང་དཀར་སེར་པོ་སྣང་བ། དུང་དཀར་པོ་དེ་ཁོས་སེར་པོ་མཐོང་གི་ཡོད་རེད་བ། དུང་དཀར་སེར་པོ་མཐོང་ཡ་དེ་ཁ་དོག་ལ་འཁྲུལ་འགྲོ་རེད། བྱ་བ་ལ་འཁྲུལ་བ་དེ་ག་རེ། གྲུ་ལ་ཞུགས་པ་དེ་ལྗོན་ཤིང་འགྲོ་གི་མེད་ན་ཡང་འགྲོ་གི་འདུག་བསམ། འགྲོ་བའི་བྱ་བ་བྱེད་ཀྱི་འདུག་བསམ། བྱ་བ་ལ་འཁྲུལ་འགྲོ་བ་དང་། གྲངས་ལ་འཁྲུལ་བ་ལབ་ཡ་དེ་ག་རེ། ཨོ། ཟླ་བ་གཅིག་མ་གཏོགས་མེད་དེ་ཟླ་བ་གཉིས་མཐོང་ཡ་དེ། མིག་རབ་རིབ་ཀྱིས་བསླད་པ་ལས་ཟླ་བ་གཉིས་གསལ་བར་སྣང་བ་དེ་འཁྲུལ་འགྲོ་གི་རེད། ད་ངོ་བོ་ལ་འཁྲུལ་བ་ལབ་ན་སྐྲ་ཤད་འཛག་པ་ན་སྐྲ་མེད་པ་བཞིན་དུ་ཁ་ཤས་འཁྲུལ་སྣང་གི་དེ་འདྲའི་ན་ཚའི་དབང་གིས་སྐྲ་མར་བུད་འགྲོ་གི་ཡོད་དེ་འདྲ་མཐོང་གི་ཡོད་ས་ར། ཁོ་རང་ཁོ་རང་སྐྲ་མར་འཛག་གི་ཡོད་པ་དེ་འདྲ་མཐོང་གི་ཡོད་ས་ར། འོ་དེ་སྐྲ་ཤད་འཛག་པར་སྣང་བ་དེ་ངོ་བོ་ལ་འཁྲུལ་བ་རེད་ཟེར། དེ་ནས་དུས་ལ་འཁྲུལ་བ་དེ། དུས་ལ་འཁྲུལ་བ་དེ་ང་ཚོ་རྨི་ལམ་ནང་ལོགས་ལ་ཡ། ཨ་ནི། ནམ་མ་ལངས་ནས་ནམ་ལངས་སོང་བསམ་པའི་རྨི་ལམ་བཏང་ཡ་ཡོད་ར། ཁ་ཤས་ཁ་ཤས་ཡར་ལངས་འགྲོ་མཁན་དེ་འདྲ་ཡོད་ར། བྱས་ཙང་། འདི་ང་ལ་ཡང་ཚོར་སྣང་འདི་བྱུང་མྱོང་ཡོད། ང་ཚོ་དགོན་པ་ལ་ཡིན་ན་སྤུ་གུ་ཆུང་ཆུང་སྒང་ལ་དགོན་པ་ལ་བསྡད་བསྡད་ར། དགོན་པ་བསྡད་བསྡད་དུས་ག་དུས་ཡིན་ན་ཆུ་ཚོད་5་པ་ལ་ཡ། ཨ་ནི་ཁ་ང་རྡུང་དགོས་རེད། ཚོགས་ལ་འགྲོ་དགོས་རེད། མང་ཇ་འགྲོ་དགོས་རེད། ཨ་ནི་ཡིན་དུས་ཡིན་དུས་ཙམ་པ་ལ་ཁོ་གོམས་བསྡད་ཡོད་ས་རེད། ད་ལོ་མང་པོ་དགོན་པ་ལ་བསྡད། ཧབ་དེ་ག་ལ་ནང་ལ་འགྲོ་ན་ཉི་མ་ཞིག་ནང་ལ་སླེབས་དུས་ཙམ་པ་ལ་ཆུ་ཚོད་5་པ་ལ་ཅིག་དགོན་པའི་གི་ཁ་ང་རྡུང་བ་འདྲ་བོ་ཅིག་དྲན་ནས། ཨོ་ད་ང་དཔེ་ཚོགས་ལ་འགྲོ་རན་སོང་། ཡར་ལངས་དུག་ལོག་གང་ག་ཡར་གོན་ཟིང་ཞིག་རྒྱག་པ་ཅིག་བསམ་བློ་ཞིག་བཏང་སྟེ་སོ་སོའི་ནང་ལ་སླེབས་དུས་ད། ཨ་ནི་འཁྲུལ་འགྲོ་ད་ད་དེ་འདྲས། ཨོ་ད་དེ་ཚོ་འཁྲུལ་དུས་ལ་འཁྲུལ་འགྲོ་དུས། ཅིག་གི་ར་ཁ་ཤས་ཁ་ཤས་དཔེ་ནམ་མ་ལངས་སྔོན་སྔོན་ནས་མཚན་ཆུ་ཚོད་12་དེ་བ་ལ་མཚན་ཆུ་ཚོད་དང་པོ་དེ་བ་ལ་ནི་ད་ ད་ང་ནམ་ལངས་ཤག་ཉི་མ་ཤར་ཤག་བསམ་བསམ་དེ་འདྲས་གཉིད་ལམ་བཏང་མཁན་དེ་འདྲས་ཡོད་རེད། ད་དེ་ཚོ་དུས་ལ་འཁྲུལ་འགྲོ་མཁན་དེ་འདྲས། ད་ང་རང་ཚོ་མཚམས་རེ་ཡང་ང་རང་ཚོ་ཉི་མའི་གུང་ལ་ཡིན་ན་ཡང་ཨ་ནི་ཁ་ཤས་ཁ་ཤས་འདུག་ད་ནི་སྔ་པོ་ཡིན་བསམ་བསམ་འདྲ་བོ་འཁྲུལ་འགྲོ་མཁན་དེ་འདྲ་ཡོད་རོ། སྔ་པོ་ཡིན་བསམ་བསམ་འདྲ་དེ་ཕྱི་པོ་ཞེ་པོ་ཆགས་ཚར་ད། དགོང་དག་ཡང་ས་རུབ་རུབ་ཀྱི་དུས་ཚོད་ལ་ནི་ད་ལྟ་ཁོ་རང་ད་ནི་ཉིན་གུང་ཡིན་བསམ་བསྡད་མཁན་དེ་འདྲ་འཁྲུལ་འགྲོ་མཁན་དེ་འདྲ་ར་གློག་བརྙན་དེ་འདྲ་ལྟ། དེ་འདྲ་ལ་མགོ་འཁོར་ད་ནི་སྔ་པོ་ཡིན་བསམ་བསམ་དེ་འདྲ་ཡོང་གི་ར། དེ་ཚོ་དུས་ལ་འཁྲུལ་འགྲོ་གི་ར། ད་དུས་ཚོད་ལ་འཁྲུལ་འགྲོ་གི་ར། འོ་ད་དེ་འདྲ་འགྲོ། ད་ཚེ་ལ་འཁྲུལ་བ་ལབ་ཡ་དེ་ཚེ་ལ་འཁྲུལ་བ་དེ་ད་ང་རང་ཚོ་འདི་རེད་པས། རྒྱང་རིང་པོ་ལ་བལྟས་ཚེ་ང་རང་ཚོ་ཉི་མ་དང་ཟླ་བ་དེ་ཚོ་ཆུང་ཆུང་མ་མཐོང་གི་ཡོད་མ་རེད། ཡིན་ནའི་ཉི་མ་དང་ཟླ་བ་དངོས་ཡོད་གནས་ཚུལ་ང་ཚོ་འཛམ་བུ་གླིང་ལས་ཆེ་ཡ་ཡོད་ར། ད་ཟླ་བ་ད་འཛམ་བུ་གླིང་ལས་ཆུང་བ་ཡོད་རེད་དེ། ཉི་མ་དེ་འཛམ་བུ་གླིང་ཁོ་རང་ཉི་མ་གི་ཆ་དུམ་བུ་བཞི་ལས་ཆེ་བའི་ཆ་གཅིག་མ་གཏོགས་ཡོད་མ་རེད་ཟེར་བ་རེད། ད་ཉི་མ་འཛམ་བུ་གླིང་ལས་ལྡབ་བཞི་ཆེ་ཡ་ཡིན་ཟེར་བ་རེད་ད། དེ་ག་ཟིག་གི་ཆེན་པོ་ཡོད་རེད། ཡིན་ན་ང་རང་ཚོ་ལྟ་དུས་ག་རེ་ཉི་མ་དེ་ཆུང་ཆུང་མ་མཐོང་གི་ཡོད་མ་རེད། དེ་ག་རེ་རྒྱང་རིང་ལ་ལྟ་ཚེ་ཨ་ནི་གོང་བུ་ཆེན་པོ་དེ་ཚོ་ཡིན་ན་ཆུང་ངུ་མཐོང་ཡ་དེ་ཚེ་ལ་འཁྲུལ་འགྲོ་གི་ཡོད་རེད་ད། ཚེ་ཆེ་ཆུང་ག་ཚོད་ཡོད་མེད་དེ་ལ་བརྟེན་ནས་འཁྲུལ་འགྲོ་གི་ཡོད་རེད་ཅེས་ནས་གསུངས་ཡོད། ད་ཚེ་ལ་འཁྲུལ་བ་དེ་རྒྱང་རིང་པོ་དབང་གིས་བྱས་ཙང་ད་རྙོག་དྲ་ཚ་ཤོས་དེ་རིང་སང་ཉིན་ཚན་རིག་གི་ཐོག་ནས་བཤད་པ་ཡིན་ན། ང་ཚོ་ཉི་མ་མཐོང་བསྡད་ཡ་དེ་ཉི་མ་ཕ་གི་འདུག་ཟེར་ཡ་དེ་ཉི་མ་དེ་ཕ་གི་ཡོད་མ་རེད་ཟེར་གོ་ར། ཁ་སང་ང་ཚོ་ཕོག་ཡ་གི་མིག་གི་འོད་ཉི་མའི་འོད་དེ་ཆགས་ཀྱི་ཡོད་ར། ང་ཚོ་ཕ་གི་མགོ་སྐོར་མཐོང་བསྡད་ཡ་གི་ཉི་མའི་འོད་དེ་སྐར་མ་8་སྔོན་ལ་སྟོན་བཞག་རྒྱུ་ཉི་མ་འོད་དེ་རེད་ཟེར་གོ་ར། སྐར་མ་8་དང་སེ་ཀན་18་རེད་ཟེར། དེ་ངས་ཀྱི་ད་ལྟ་ཕ་གི་ཉི་མ་འདུག་དྲན་ག་ཅིག་མ་ཉི་མ་དེ་སྐར་མ་འདི་ཕ་གིའི་ས་ཆ་འདི་ནས་མར་ཕྱིན་བྱས་སྐར་མ་8་དང་ཚེག་18་ལ་ཕར་ཕྱིན་ཚར་རེད་ཟེར་བ་ད། དེ་བསྡད་ཡོད་མ་རེད། ང་ཚོ་ཉི་མ་ལ་ལ་དེ་ག་ལ་མ་དེ་ལ་ཉི་མ་ཕ་གི་ལ་ཡི་སྒང་ལ་འདུག་བསམ་ས་དྲན་ཡོང་ཡོད་འདྲ་སོ་ཉི་མ་ལ་བརྒྱབ་ཚར་རེད་ཟེར་བ་ད། ཚན་རིག་པའི་ལྟར་ངས་མཐོང་དེ་ལ་ག་ལ་མཐོང་གི་འདུག་ཟེར་དེ་ངའི་མིག་ནང་ལ་འོད་དེ་ཕོག་ར་འོད་དེ་ག་དུས་སླེབས་རེད་ཕ་གི་འོད་དེ་ཡོད་ཕ་གི་འདུག་བསམ་འོད་དེ་ཨ་ནི་སྐར་མ་8་དང་ཚེག་18་ཀྱི་སྔོན་ལ་ཉི་མའི་གི་ད་སྟོན་བཞག་རྒྱུ་གི་ད་འོད་དེ་ཆགས་ཀྱི་ཡོད་རེད། དེ་འདྲས་གསུང་གི་འདུག་འོ་ད་དེ་འདྲས་ཡིན་ཙང་ད། ད་དེ་ཚོ་འདྲས་དེ་ག་འདྲས་འགྲེལ་བཤད་རྒྱག་དགོས་ཡོད་ན་ད་ག་འདྲ་དེ་ཚོ་འཁྲུལ་བ་འདྲ་བརྩི་དགོས་ར་ད། ཡ་ད་འདི་རེད་ཚན་རིག་པའི་འགྲེལ་བཤད་རྒྱག་སྟངས་དེ་འདྲས་འདྲ་བོ་ཡོང་གི་འདུག་ཡ་ད་འདི། ད་འཁྲུལ་རྒྱུ་ཕུགས་ལ་ཡོད། ད་འདི་འཕྲལ་གྱི་འཁྲུལ་རྒྱུ་དང་ཕུགས་ཀྱི་འཁྲུལ་རྒྱུ་གཉིས་ཆགས་སོང་། ད་ངས་འདི་འཁྲུལ་རྒྱུ་དེ་ལ། དེ་འཕྲལ་གྱི་འཁྲུལ་རྒྱུ་འཕྲལ་ལ་གནས་སྐབས་ཀྱི་འཁྲུལ་རྒྱུ་དེ་ད། ང་ཚོ་ཕྱི་ལོགས་ཀྱི་རྐྱེན་གྱི་འཁྲུལ་རྒྱུ་ད་འདྲ་མི་འདྲ་མང་པོ་ཡོང་གི་འདུག་ད་ང་ཚོ་ཕུགས་ཀྱི་འཁྲུལ་རྒྱུ་དེ་ལ་ག་རེ་ཡོད་རེད་ལབ་པ་ཡིན་ན་ད་འདིར། ཕུགས་ཀྱི་འཁྲུལ་རྒྱུ་དེ་ལ་གཏི་མུག་མ་རིག་པ་བདག་འཛིན་འདོད་ཆགས་ད་ཚེ་རབས་ནས་ཚེ་རབས་ལ་ང་ཚོ་ལ་ཡང་གནོད་སྐྱེལ་དེ་བར་ཕུགས་ཁོ་རང་བསྡད་དེ་ཡོད་ད། གནས་སྐབས་གནས་སྐབས་ང་རང་ཚོ་མིག་ལ་ཡང་རབ་རིབ་ཞུགས་པའི་དབང་གིས་ཆང་རག་བཏུང་བའི་དབང་གིས་འཁྲུལ་བཞག་རྒྱུ་དེ་འདྲ་མ་རེད། ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་ཡོང་བསྡད་པ་དང་ཚེ་འདི་ལ་ཡང་སྐྱེ་དུས་ནས་ཡོད་བསྡད་པ་དེ་ད་འཁྲུལ་ཡག་གི་རྒྱུ་དེ་གའི་དེ་འདི་ཚོ་རེད་ཟེར། ད་འཁྲུལ་ཡག་གི་འཁྲུལ་རྒྱུ་ཕུགས་ཀྱི་འཁྲུལ་རྒྱུ་རེད་ཟེར། ད་འདོད་ཆགས་དང་ཁོང་ཁྲོ་དང་དེ་ཚོའི་དབང་གིས་ད་འདོད་ཆགས་སླེབས་པ་ཡིན་ན་ད་ར་བ་ཡིད་དུ་མ་འོངས་པ་ཅིག་ལ་ཡིད་དུ་འོང་བ་ཞེ་པོ་ཅིག་མཐོང་གི་ཡོད་རེད་ད་ང་ཚོ། ར་འདོད་ཆགས་ཀྱི་དབང་གིས་དེ་འདྲ་མཐོང་གི་ཡོད་ར། ཨ་ནི་ཁོང་ཁྲོ་ཡིན་ན་ད་ག་རེད། བརྟག་དཔྱད་མ་བྱས་ཤིང་ཨ་ནི་སོ་སོའི་ངོས་ནས་ཞེ་པོ་ཅིག་སྡུག་ཅག་རེད་བསམ་པའི་དེ་དོན་དངོས་ལ་སྡུག་ཅག་མ་ཡིན་ན་སོ་སོའི་ངོས་ནས་ཨ་ནི་སྡུག་ཅག་མཐོང་དེ། དེ་འདྲའི་འདྲ་བོ་ཞིག་རེད། ད་ཁོང་ཁྲོ་ཟེར་ཡ་དེ་སྐྱེ་འོང་དུས་ཨ་ནི་ཕྱོགས་གཅིག་ལ་མ་གཏོགས་མཐོང་གི་མ་རེད་ཅེས་གསུང་གི་ཡོད་རེད། ད་ནམ་རྒྱུན་ལ་དཔེ་ཆ་དེ་ཚོ་ནང་གསུང་ཡ་བྱས་ན་ཕྱོགས་གཅིག་མ་གཏོགས་མཐོང་གི་ཡོད་མ་རེད། ད་ཁོས་ང་ལ་གནོད་སྐྱེལ་སོང་ཟེར་ཡ་ཅིག་མ་གཏོགས་ཨ་ནི་ཕྱོགས་ཡོངས་ལ་བསམ་བཏང་གི་ཡོད་མ་རེད་པ། དེ་འདྲའི་ཅིག་བསམ་བཏང་གི་ཡོད་མ་རེད། བྱས་ཙང་དེ་འདྲའི་དབང་གིས་ད་ཁོང་ཁྲོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཡོང་སྟངས་འདྲ་བོ་ཅིག་དེ་འདྲ་རེད། ད་བྱས་ཙང་གང་ལྟར་ག་རེ་ཡིན་ན་མ་ཡིན་ན་ཕུགས་ཀྱི་འཁྲུལ་རྒྱུ་དབང་གིས། བྱས་འདོད་ཆགས་ཡོང་བའི་སྒང་ལ་ང་ཚོ་གཟབ་གཟབ། ཁོང་ཁྲོ་ཡོང་བའི་སྒང་ལ་གཟབ་གཟབ་བྱས་ཏེ། ང་རང་ཡིན་ན་ཏོག་ཙམ་ལས་སླ་བ་འདྲ་བོ་ཅིག་ཡོང་གི་འདུག་སོ་སོ་གཡོལ་བཞག་ཡ་དང་ཡ་མེད་བཏང་ཡ་འདྲ་བོ་ཅིག་དང་ལམ་སང་འདིའི་ཕྱོགས་ལ་མ་འགྲོ་ཡ་ཐབས་ཤེས་བྱེད་ར། འདོད་ཆགས་དེ་ཡང་ཧབ་དེ་ག་ལ་སོ་སོ་ངོ་འཕྲོད་མི་འདུག་སོ་སོ་ལ་འདོད་ཆགས་སླེབས་ཡོད་ཧ་མ་གོ་བ་ཅིག་སྐྱིབས་ཐག་ར་ཆོད་ནས་འདོད་ཆགས་ཀྱི་བྱི་རིལ་མངར་མོ་སྤྲད་པའི་བཟོ་འདྲ་ཞིག་ར། ད་ང་ཚོ་ལ་རྔན་པ་འདྲ་བོ་ཞིག་སྤྲད་སྤུ་གུར་མགོ་སྐོར་བཏང་བའི་བཟོ་འདྲ་ཞིག་སྤུ་གུ་ལ་རྔན་པ་སྤྲད་ནས་མགོ་སྐོར་བཏང་བའི་བཟོ་འདྲ་ཞིག་ང་ཚོ་འདོད་ཆགས་སྐྱེ་ཡོང་དུས་ཙམ་པ་ལ་སྐྱིད་པོ་འདྲ་ཞིག་ཚོར་དགོས་པ་ར། སྐྱིད་པོ་ཚོར་བའི་དབང་གིས་ཨ་ནི་ང་ཚོ་འཁྲུལ་བྱས་ཧ་མ་གོ་བྱས་ཨ་ནི་འདི་ནས་ཕར་གཡོལ་ཡས་ཀྱི་ཐབས་ཤེས་དེ་བྱེད་ཐུབ་མི་འདུག་ཨོ་ད་ང་འདོད་ཆགས་སྐྱེས་སོང་ད་ཡག་པོ་མི་འདུག་བསམ་བསམ་འདྲ་ཞིག་ད་ང་གཡོལ་དགོས་འདུག་བསམ་པའི་བསམ་བློ་འདི་སླེབས་ཐུབ་མ་རེད། ལམ་སང་ལམ་སང་སོ་སོ་ཡག་པོ་དཔྱད་པ་མ་བྱས་ན། བག་ཡོད་མ་བྱས་ན། ད་ལྟ་ང་ཚོ་བག་ཡོད་ལེའུ་ག་དུས་འགྲོ་གི་ཡོད་པ། བག་ཡོད་མ་བྱས་ན་ཨ་ནི་ཧ་གོ་མ་རེད། ད་ཁོང་ཁྲོ་ལབ་ཡ་དེ་ཡང་སྐྱེ་འོང་དུས་ན་ཅིག་མ་བདེ་བ་འདྲ་བོ་ཅིག་ལུས་དང་སེམས་གཉིས་ཀ་ལ་མ་བདེ་བ་ཅིག་ཡོང་གི་ཡོད་ཙང་སོ་སོའི་རྒྱུད་ལ་ཁོང་ཁྲོ་སྐྱེས་སོང་བསམ་བསམ་འདྲ་བོ་ཅིག་ད་ང་ལ་ཡང་ཁོང་ཁྲོ་སྐྱེ་ས་རེད་བསམ་པའི་བསམ་བློ་ཅིག་སླེབས་ཡ་ཅིག་སྔོན་ལ་ཅིག་ཚོར་སྣང་ཅིག་ཡོང་གི་ཡོད་པ་ཡིན་ཙང་། ད་མི་ཚང་མ་ལོ་ལ་ག་འདྲས་ཡོང་གི་ཡོད་མེད་མི་ཤེས། ད་ང་ལ་འདི་ཡོང་གི་ཡོད། དྲང་པོ་བཤད་ན། འདི་ཡོང་གི་ཡོད་པ་ཡིན་ཙང་ཨ་ནི་ཁོ་གནས་སྐབས་གཡོལ་བཞག་ཡ་བྱོས་ར། ཡ་མེད་བཏང་བཞག་ན། ཨ་ནི་ཁོ་ཁོང་ཁྲོ་སྐྱེ་ས་གི་གཞི་འདི་ནས་ཕར་ལོགས་ཀ་ཕྱིན་འགྲོ་བཞག་གི་ཡིན་ན། ཨ་ནི་ནམ་རྒྱུན་ང་རང་ཚོ་སློབ་དཔོན་དབྱིག་གཉེན་གྱི་མཛོད་ཀྱི་ནང་གསུངས་རེད། ཕྲ་རྒྱས་སྤང་བ་མ་ཡིན་པ། ཡུལ་ལ་ཉེ་བར་གནས་པ་དང་། ཚུལ་བཞིན་མ་ཡིན་ཉོན་མོངས་ལས་ཟེར། ཨ་ནི་ཚུལ་བཞིན་མ་ཡིན་པ་བྱེད་པ། ཚུལ་བཞིན་མ་ཡིན་པའི་རྣམ་རྟོག་ལ་བརྟེན་ནས་ཨ་ནི་ག་ལབ་དགོས་རེད། འདི་སྐྱེ་གི་རེད་ཟེར་ནས་གསུངས་ཡོད་རེད་བ། བྱས་ཙང་ད་ག་འདྲ་ཕྲ་རྒྱས་ཟེར་ང་རང་ཚོ་ཉོན་མོངས་སྤངས་ཡོད་མ་རེད། དེའི་སྒང་ལ་ཨ་ནི་ང་རང་ཚོ་རྣམ་རྟོག་ཤུགས་ཆེན་པོ་ཡོད་རེད། འདྲ་མི་འདྲ་དྲན་གྱི་རེད་བ། བསམ་བློ་འདྲ་མི་འདྲ་འཁོར་ཡ་གི་དེ་ཡོད་རེད། རྣམ་རྟོག་ཡོད་རེད། དེའི་སྒང་ལ་ང་རང་ཚོ་ཨ་ནི་ཕ་གི་གི་ཉོན་མོངས་སྐྱེ་ས་གི་ཡུལ་འདི་དང་ཐག་ཉེ་བོ་ཡོད་ན། ཨ་ནི་ཉོན་མོངས་སྐྱེ་ད་ཉོན་མོངས་སྐྱེ་གི་སེམས་འཁྲུག་ཡ་གི་ད་ལས་འདི་ད་100%ཐམ་པ་ཡོང་གི། འདི་ལས་ག་རེ་བྱས། དང་པོ་ནས་ཕར་གཡོལ་བཞག་ན་རྙོག་དྲ་མེད་རུང་རྒྱུ་འདི་ནི་མེད་བཟོས། རྒྱུ་གཅིག་མ་ཚང་ན་ཨ་ནི་ཁོ་སྐྱེ་ཡ་མི་འདུག་དཔེར་ན་ང་ཚོ་ཞིང་ཁ་བཏབ་པ་ལ་ཆུ་དང་ལུད་གང་ག་ཚང་དགོས་ར། དེ་ནང་གཅིག་མ་ཚང་ན་ཁོ་སྐྱེ་ཐུབ་ཀྱི་མ་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་དང་པོ་ནས་ཁོ་ཅིག་འདོད་ཆགས་སྐྱེ་ས་གི་ཡུལ་ཡིན་ན་འདྲ་དང་ཁོང་ཁྲོ་སྐྱེ་ས་གི་ཡུལ་ཡིན་ན་འདྲ། འདི་ནས་ཕར་གཡོལ་བཞག་གི་ཡིན་ན་རྙོག་དྲ་མེད་རེད། ཁོང་ཁྲོ་སྐྱེ་ཡ་ཁོ་རང་ཡོད་མ་རེད། བཞག་བཞག་ན་ཡག་ཤོས་རེད། བྱས་ཙང་ད་འདི་ལ་གཡོལ་ཡ་ལ་ཨ་ལ་དང་པོ་ང་ལ་དང་པོ་སོ་སོའི་གི་ལ་སྐྱེ་ས་རེད་བསམ་པའི་ཚོར་བ་དེ་སླེབས་དགོས་ཀྱི་འདུག་འདི་སླེབས་དུས་ཙམ་པ་ཨ་ནི་གཡོལ་ཐུབ་ཡ་གི་ཐབས་ཤེས་ཡོད་རེད་བ། ད་ཁོང་ཁྲོ་འདྲ་བོ་ཞིག་སླེབས་དུས་ད་ཡོང་ཡ་གི་ད་གོ་སྐབས་འདྲ་བོ་ཞིག་ཁོང་ཁྲོ་མ་ཡིན་པ་ད་གཞན་དག་འདོད་ཆགས་དེ་ཚོ་ལ་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་འདུག་འོ་འདི་འདྲ་འདྲ་བོ་ཞིག་རེད་ཤག་ང་རང་གི་འདི་ང་རང་སྒེར་གྱི་ཚོར་སྣང་ཞུ་གི་དེ། དངོས་ཡོད་མི་ཚང་མ་ལ་འདི་འདྲ་ཡོང་གི་ཡོད་ཀྱི་མ་རེད། ཡང་མི་ཁ་ཤས་ལ་ཡ་འདོད་ཆགས་སྐྱེ་བ་ཡིན་ན་ལས་སླ་ཡོད་ཀྱི་རེད་བ། མི་སོ་སོ་ཁམས་དང་མོས་པ་ར། འོ་འདི་འདྲ་རེད། ཡ་ཨ་ནི་དེ་རིང་འདིར་བཞག་མེད་འགྲོ། མཚམས་འདྲ་བོ་དེ་འཁྲུལ་རྒྱུ་ཕུགས་ལ་ཡོད་པ་ཟེར། ད་དེའི་བར་དུ་ལ་ཞུས་ཟིན་པ་བྱེད། འོ་ད་འདིར་བཞག་གི་ཡིན། དེ་རིང་མཚམས་འདྲ་བོ་དེ། སློབ་ཚན་མཚམས་འདྲ་བོ་འདིར་བཞག་གི་ཡིན། ངས་དེ་རི་ཀོར་ཌིང་དེ་མ་གསལ་བར་ང་རང་ཚོ་བཀའ་མོལ་ཡོད་ན་དྲི་བ་འདྲ་བོ་དང་འདི་བ་ཅིག་སྐད་ཆ་དེ་འདྲ་བཤད་དགོས་ཡོད་ན་ང་ཚོ་རི་ཀོར་ཌིང་མེད་པའི་ཐོག་ནས་ཞུ་རྒྱུ་བྱས།